This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དེ་རིང་བོད་རྒྱལ་ལོ་2145རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་18། ཕྱི་ལོ་2018ལོའི་ཟླ་བ་གསུམ་པའི་ཚེས་5རེས་གཟའ་ཟླ་བའི་ལས་རིམ་ཁག་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ངག་དབང་ཆོས་འཕེལ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་སེམ་ལགས། གསར་འགྱུར་དང་ལས་རིམ་སྙན་སྒྲོན་ཞུ་མཁན་ཕྲན་འཇམ་དཔལ་ཕུན་ཚོགས་བཅས་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་སྦྲགས་ལས་རིམ་ཁག་རིམ་པས་འགོ་འཛུགས་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར་ཨ་རིའི་གྲོས་ཚོགས་ནང་ཨ་རིའི་མི་སེར་ཡིན་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བས་བོད་དོན་ཞུ་གཏུག་གི་ལས་འགུལ་འགོ་འཛུགས་གནང་བ་སོགས་རྒྱལ་སྤྱིའི་གསར་འགྱུར་ཁག་དང་། ཡང་ཨ་རིའི་བྱང་ཀོ་ལི་ཁ་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པས་མ་ཧཱ་གུ་རུའི་འབུམ་ཚོགས་འཚོགས་པའི་སྐོར་དང་། ལྡན་མ་བློ་ཆོས་རིན་པོ་ཆེའི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་མཆོག་སྐུ་གོང་མའི་གཟིམ་ཤག་ཏུ་སྐུ་བཞུགས་གནང་བའི་སྐོར་བསྐྱར་དུ་གསན་རྒྱུ། གླེང་མོལ་ལེ་ཚན་ནང་རྒྱ་ནག་དམར་ཤོག་ཚོགས་པས་སྲིད་འཛིན་ལས་རྒྱུན་ལ་འགྱུར་བ་གཏོང་རྒྱུའི་གྲོས་གཞི་བཏོན་པ་དེའི་གནད་འགག་གི་སྐོར་བཀའ་བཙན་བླ་མ་སྐྱབས་དང་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་གཉིས་དབར་གླེང་མོལ་གནང་བ་གསན་རོགས། མཇུག་ཏུ་བོད་ཀྱི་རོལ་དབྱངས་ལེ་ཚན་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་གསན་རོགས་གནང་། ཕྲན་འཇམ་དཔལ་ཕུན་ཚོགས་ཀྱིས་ཐེངས་འདིའི་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། ཕྱི་ལོ་2018ལོའི་ཨ་མི་རི་ཀའི་གྲོས་ཚོགས་ནང་བོད་རིགས་ཨ་མི་རི་ཀའི་མི་སེར་དང་བོད་དོན་རྒྱབ་སྐྱོར་བས་བོད་དོན་ཞུ་གཏུག་གི་ལས་འགུལ་འདི་དེ་རིང་ཕྱི་ཟླ་3པའི་ཚེས་5དང་6ཉིན་ཉིན་གྲངས་གཉིས་ཀྱི་རིང་གནང་རྒྱུ་ཡིན་པ་རེད། བོད་དོན་ཞུ་གཏུག་གི་ལས་འགུལ་འདི་བཞིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ཐེངས་འདིའི་བོད་དོན་ཞུ་གཏུག་གི་ལས་འགུལ་འདིའི་ནང་ཨ་རིའི་མངའ་སྡེ་20ཙམ་ནས་ཁྱོན་ཞུ་གཏུག་པ་140ཙམ། རྒྱལ་ས་ཝ་ཤིང་ཏོན་དུ་ཆེད་འབྱོར་གནང་སྟེ། ཁ་སང་ཚེས་4གཟའ་ཉི་མའི་ཉིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དུ་ཞུ་གཏུག་པ་ཚོར་ལས་འགུལ་ཟབ་སྦྱོང་དང་ངོ་སྤྲོད་སོགས་གནང་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གསལ་བསྒྲགས་གནང་བར་གཞིགས་པ་ཡིན་ན། ཐེངས་འདིའི་བོད་དོན་ཞུ་གཏུག་གི་ལས་འགུལ་སྐབས་གཙོ་བོ་ཕྱི་ལོ་2002ལོར་ཨ་རིའི་གྲོས་ཚོགས་ཀྱིས་གཏན་འབེབས་གནང་བའི་བོད་ཀྱི་སྲིད་བྱུས་ཀྱི་གྲོས་ཆོད་ནང་། ནང་དོན་ཁག་ཨ་རིའི་སྲིད་གཞུང་ནས་ལག་བསྟར་ཚུལ་བཞིན་དོན་འཁྱོལ་ཡོང་ཐབས་དང་། ཡང་ཕྱི་ལོ་2017ལོར་ཨ་རིའི་གྲོས་ཚོགས་གོང་འོག་ནང་ཁྲིམས་འཆར་གྲོས་འཆར་བཏོན་པའི་ནང་དོན། རྒྱ་ནག་གི་མི་སེར་ཨ་རིའི་ཐོངས་མཆན་ཝི་ཟ་ཡོད་ཚེ་ཨ་རིའི་ནང་ཁུལ་དུ་འགྲོ་སྐྱོད་བཀག་འགོག་མེད་པ་དེ་བཞིན་དུ། རྒྱ་ནག་ཏུ་འགྲོ་རྒྱུའི་ཐོངས་མཆན་ཝི་ཟ་ཡོད་མཁན་ཨ་རིའི་མི་སེར་ཚོ་ཡང་བཀག་འགོག་མེད་པའི་ཐོག་ནས་བོད་ཀྱི་ས་ཁུལ་ཁག་ཏུ་འགྲོ་སྐྱོད་ཆོག་པ་དགོས་རྒྱུའི་ཕར་འཇལ་ཚུར་འཇལ་ཞེས་པའི་གྲོས་ཆོད་འདི་གང་མགྱོགས་གཏན་འབེབས་བྱུང་ཐབས་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་བའི་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་། བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས། དེ་བཞིན་བློ་བཟང་དཀོན་མཆོག་ལགས་དང་། ཐག་པའི་རྒྱ་མཚོ་ལགས། མི་དམངས་དོན་གྲུབ་ལགས་དང་། ཞོགས་ལྗང་ལགས་སོགས་བོད་ཀྱི་སྲིད་དོན་བཙོན་པ་རྣམས་གློད་གྲོལ་དགོས་རྒྱུར་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན་འདུག་ཐེངས་འདིའི་ཨ་རིའི་གྲོས་ཚོགས་ཀྱི་བོད་དོན་ལས་འགུལ་ནང་ཞུགས་མཁན་མང་ཆེ་བ་ཨ་རིའི་ནང་སྐྱེས་འཚར་བྱུང་བའི་ལོ་ན་20དང་20མན་གྱི་བོད་རིགས་གཞོན་སྐྱེས་ཤ་སྟག་ཡིན་འདུག་ཅིང་། ཉིན་གྲངས་22ཀྱི་ལས་འགུལ་དེའི་རིང་གྲོས་ཚོགས་ཀྱི་འཐུས་མི་དང་འཐུས་མིའི་ལས་བྱེད་པ་སོགས་མཉམ་དུ་ཁྱོན་བསྡོམས་ཚོགས་འདུ་གྲངས་70ཙམ་གནང་འཆར་ཡོད་འདུག་ཨ་རིའི་གྲོས་ཚོགས་ཀྱི་བོད་དོན་ཞུ་གཏུག་གི་ལས་འགུལ་ཞུ་བ་དེ་ཕྱི་ལོ་2009ལོའི་ཕྱི་ཟླ་3པའི་ནང་འགོ་འཛུགས་བྱས་ཤིང་། ཐེངས་འདིའི་ལས་འགུལ་སྤེལ་ཐེངས་10པ་དེ་ཡིན་པ་རེད། ཨ་རིའི་རྒྱལ་ས་ཝ་ཤིང་ཊོན་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་དང་ཝི་ཇི་ནི་ཡ་མངའ་སྡེའི་ནང་རྟེན་གཞི་བྱས་པའི་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་ཐུན་མོང་གི་ཐོག་ཟླ་བ་3པའི་ཚེས་1ཉིན་ནས་འགོ་བཙུགས། འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་ཀྱི་འདུ་ཁང་རུ་མ་ཧཱ་གུ་རུའི་འབུམ་ཚོགས་ཤིག་གོ་སྒྲིག་གནང་བ་ལྟར། ཨ་རིའི་རྒྱལ་ས་མངའ་ཁུལ་དུ་ཡོད་པའི་བོད་མི་དང་བེར་ནམ་རྒྱ་རིགས་སོགས་ནང་ཆོས་དད་ལྡན་པ་ཚོས་ཉིན་བཞིའི་རིང་མ་ཧཱ་གུ་རུའི་འབུམ་ཚོགས་རིང་གུ་རུའི་མཚན་སྔགས་གསོག་སྒྲུབ་མཚོན་པའི་འབུམ་ཚོགས་ཀྱི་ཆོ་ག་གསུང་འདོན་གནང་བ་དང་། དེ་བཞིན་བོད་མི་ཚོས་ཉིན་ལྟར་གསོལ་ཚིགས་འདེགས་འབུལ་དང་སྐུ་ཡོན་ཞལ་འདེབས་སོགས་གནང་ཡོད་འདུག་ད་ ད་རེས་མངའ་ཁུལ་དེའི་ནང་མ་ཧཱ་གུ་རུ་འབུམ་ཚོགས་དེ་འདྲ་ཞིག་གོ་སྒྲིག་གནང་བའི་དགོས་པ་རྒྱུ་མཚན་གྱི་སྐོར་ལ། རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ནང་སྒོ་བསྟན་འཛིན་ལགས་ཀྱིས་ངོ་སྤྲོད་གནང་བ་ཡང་ལ། དེ་རིང་འདིར་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་ལ་ཡ། འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་དང་ཨ་ནི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཟུང་འབྲེལ་ཐོག་ནས་ཨ་ནི་དེ་རིང་ཐོག་མར་ཡ་མ་ཧཱ་གུ་རུ་འབུམ་ཚོགས་ཅིག་ང་ཚོ་གོ་སྒྲིག་ཞུས་ཡོད། ད་གོ་སྒྲིག་ཞུས་དེ་གཙོ་བོ་འདི་ད་གང་བྱས་རྩ་བའི་ང་ཚོ་ད་རྡ་རམ་ས་ལ་ཡ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་ཡ་གནང་དགོས། དེ་ནི་སོང་ཙང་ང་ཚོ་དེ་ལ་ཡིན་ན་ཡ་ད་ཅིག་གི་བོད་བསྟན་པ་ཆབ་སྲིད་དང་ཨ་ནི་བོད་མི་སྤྱི་མཐུན་བསོད་ནམས་དོན་དག་ལ་ང་ཚོ་འདི་དེ་དེ་རིང་གོ་སྒྲིག་ཞུས་ནས་དེ་རིང་འདི་ནང་ལ་ཡ་བོད་པ་ཙམ་མ་ཡིན་པའི་གི་ད་ཝེ་ཏི་ནམ་མིས་རེད། ཀོ་རི་ཡ་རེད། རྒྱ་མི་དེ་འདྲ་མང་པོ་ཞིག་ཁོ་རང་ཚོ་མཉམ་ཞུགས་གནང་གི་འདུག་དེ་རིང་དེ་མང་ཚོགས་ངོས་ནས་ཡང་ཅིག་གི་དེ་རིང་དེ་ཡག་པོ་ཞེ་དྲག་བྱུང་སོང་། འདི་མ་ཚད་མ་གཞི་དེ་གཟའ་ཉི་མའི་སློབ་གྲྭའི་ཕྲུ་གུ་ཚོས་ཁོ་རང་ཚོ་ཡོང་ནས་ད་ཆོས་ཚོགས་འདྲ་ཞིག་དེ་འདྲ་ཞིག་དེ་ནི་ཕལ་ཆེར་ད་འབུམ་ཚོགས་ཐེངས་མ་དང་པོ་རེད། ད་དེ་འདྲ་ཅིག་གི་ད་ལྟ་གོང་དུ་ཞུས་བཞིན་རེད། ད་བས་དེ་ང་རང་ཚོ་བོད་བསྟན་པ་ཆབ་སྲིད་དང་ཨ་ནི་བོད་མིའི་སྤྱི་མཐུན་བསོད་ནམས་ས་དེ་འདྲ་ཆེད་དུ་ལ་ཡིན་ལོ། ལྷོ་ཀོ་རི་ཡ་གཞུང་གིས་བྱང་ཀོ་རི་ཡར་སྐུ་ཚབ་ཚོགས་པ་ཞིག་ཆེད་གཏོང་བྱ་རྒྱུ་ཡིན་པ་ཁྱབ་བསྒྲགས་བྱས་ཡོད་འདུག་དེ་རིང་འཇར་མ་ནིང་གི་སྒྲ་སྒེར་གསར་ལས་ཁང་གིས་སྤེལ་བའི་གནས་ཚུལ་ལ་གཞིགས་པ་ཡིན་ན། ཉེ་ཆར་ལྷོ་ཀོ་རི་ཡར་འཚོགས་པའི་དགུན་དུས་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་ཀྱི་སྐབས་ལྷོ་བྱང་ཀོ་རི་ཡའི་བར་གྱི་འབྲེལ་བ་ཞི་འཇགས་བྱུང་བ་དང་བསྟུན། ད་ལྟ་ལྷོ་ཀོ་རི་ཡ་ཕྱོགས་ནས་མི་10་ལས་གྲུབ་པའི་སྐུ་ཚབ་ཚོགས་པ་ཞིག་བྱང་ཀོ་རི་ཡར་གྲོས་མོལ་དུ་མངགས་གཏོང་གིས། ཀོ་རི་ཡའི་ཕྱེད་གླིང་གི་ཞི་བདེ་ལ་སྐུལ་འདེད་གཏོང་རྒྱུ་ཡིན་པ་ལྷོ་ཀོ་རི་ཡ་གཞུང་གིས་དེ་རིང་ཁྱབ་བསྒྲགས་བྱས་ཡོད་པ་རེད། ད་ལམ་སྐུ་ཚབ་ཚོགས་པ་དེ་ཆེད་གཏོང་བྱས་པ་བརྒྱུད། ཨ་རི་དང་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་གྱི་གྲོས་མོལ་ཇི་ལྟར་སླར་གསོ་ཡོང་རྒྱུར་གོ་བསྡུར་བྱེད་རྒྱུ་ཡིན་པ་རེད། དེ་ནི་ལྷོ་བྱང་ཀོ་རི་ཡ་གཉིས་པོའི་འབྲེལ་བ་འདི་ཉེ་དུས་ཕིང་ཧྲང་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་ཚུན་ནས་ཞི་འགྲིག་ཡོང་བའི་སྣང་ཚུལ་ཞིག་ཡིན་པ་རེད། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཡོང་ཅུང་གི་གཅུང་མོ་ཀིམ་ཡོང་ཀྲིང་གིས་ཟླ་བ་2་པའི་ཚེས་3་ཉིན་དགུན་དུས་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་ཀྱི་སྒོ་དབྱེའི་བྱེད་སྒོར་ཞུགས་པ་འདི་ནི་སྤྱི་ལོ་1953་ལོ་ནས་ཚུན་ཀོ་རི་ཡའི་དམག་འཁྲུག་མཚམས་འཇོག་གི་གྲོས་ཆིངས་ལ་ས་རྟགས་བཀོད་པ་ནས་བཟུང་། ཀིམ་ཁྱིམ་རྒྱུད་ཀྱི་ནང་མི་ཞིག་ཐེངས་དང་པོ་ལྷོ་ཀོ་རི་ཡར་འཚམས་འདྲིར་བསྐྱོད་པ་ཞིག་ཡིན་པ་རེད། ད་རེས་ལྷོ་ཀོ་རི་ཡ་ཕྱོགས་ནས་བྱང་ཀོ་རི་ཡར་གྲོས་མོལ་དུ་བསྐྱོད་མཁན་ཁོངས་སུ་རྒྱལ་ཁབ་བདེ་འཇགས་ཁང་གི་འགན་འཛིན་ཀྲང་ཡིའུ་རུང་གི་སྣེ་ཁྲིད་ཀྱི་འོག་བྱང་ཀོ་རི་ཡའི་མཐོ་རིམ་དཔོན་རིགས་དང་གྲོས་མོལ་བྱེད་རྒྱུ་ཡིན་ཞིང་། བྱང་ཀོ་རི་ཡའི་ཕྱོགས་ནས་2000་ལོ་དང་2007་ལོར་ལྷོ་བྱང་ཀོ་རི་ཡའི་དབར་ཆེས་མཐོའི་ལྷན་ཚོགས་འཚོགས་རྒྱུར་གལ་ཆེའི་ནུས་པ་འདོན་མཁན། རྒྱལ་ཁབ་གསང་འཕྲིན་ཁང་གི་སྤྱི་ཁྱབ་ཞུས་ཧུང་སོགས་དཔོན་རིགས་ཆེད་བསྐྱོད་བྱེད་ཀྱི་ཡོད་པའི་སྐོར་སོགས་བཀོད་འདུག། གཤམ་ལ་མུ་མཐུད་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། ཧོང་ཀོང་དུང་ལོ་ཝན་དཔེ་དེབ་ཚོང་ཁང་ཐའེ་ཝན་གྱི་ཐའེ་པེ་གྲོང་ཁྱེར་དུ་བསྐྱར་དུ་སྒོ་དབྱེ་བྱས་ཡོད་འདུག། དེ་སྔ་རྒྱལ་སྤྱིའི་ཐོག་དར་ཁྱབ་ཆེན་པོ་བྱུང་བའི་ཧོང་ཀོང་དུང་ལོ་ཝན་དཔེ་དེབ་ཚོང་ཁང་གི་དོན་རྐྱེན་བྱུང་སྟེ། དཔེ་དེབ་ཚོང་ཁང་དེའི་སྦྱིན་བདག་དང་ལས་མི་བཅས་མི་ལྔ་ཁག་བགོས་ཐོག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་རྗེས་སུ། ཕྱི་ལོ་2005་ལོ་ནས་ད་བར་དཔེ་ཚོང་ཁང་དེ་སྒོ་བརྒྱབ་ནས་ལུས་ཡོད་པ་རེད། རྒྱ་ནག་གུང་ཁྲན་ཏང་གི་མཐོ་རིམ་དཔོན་རིགས་ནང་ཁུལ་གྱི་གནས་ཚུལ་སྐོར་ཁྱབ་འདོན་བྱེད་པའི་དཔེ་ཚོང་ཁང་འདི་ཉེ་དུས་ཐེ་ཝན་དུ་བསྐྱར་དུ་སྒོ་མོ་ཕྱེ་སྟེ་སླར་གསོ་བྱུང་སྟེ། དཔེ་ཚོང་ཁང་གི་མིང་ལ་ཡང་དེ་སྔའི་མིང་ལྟར་དུང་ལོ་ཝན་དཔེ་ཚོང་ཁང་ཞེས་ཐོགས་ཡོད་པའི་སྐོར་འདི་གའི་རྒྱ་སྐད་སྡེ་ཚན་སོགས་ཕྱིའི་བརྒྱུད་ལམ་དྲ་གནས་ཐོག་གནས་ཚུལ་འགོད་སྤེལ་བྱས་འདུག། དེ་ཡང་ཐེ་ཝན་རང་དབང་ཚགས་པར་གྱིས་སྤེལ་བའི་གནས་ཚུལ་ལུང་འདྲེན་བྱས་པའི་ནང་། རྒྱ་ནག་སྐམ་སའི་བཙན་གནོན་གྱི་འོག་ནས་ཐར་བའི་དུང་ལོ་ཝན་ཚོང་ཁང་འདི་གསར་གཏོད་བྱེད་མཁན་གྱི་གྲས་ཡིན་པ་ལིའུ་རུང་ཆི་ཡིས་ཐེ་ཝན་གྱི་རིག་གནས་པ་ལི་ཤི་ཐན་དང་ཚའོ་ཅན་ཡོན། རྒྱ་ནག་སྐམ་ས་ནས་ཡོང་བའི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཞུས་ཕི་བཅས་མཉམ། ཁ་ས་ཚེས་3་ཉིན་ཐའེ་པེ་དུང་ལོ་ཝན་དཔེ་དེབ་ཚོང་ཁང་ཟླ་བ་འདིའི་ནང་སླར་ཡང་སྒོ་འབྱེད་བྱས་པའི་ཁྱབ་བསྒྲགས་བྱས་ཏེ། ཐེ་ཝན་དུ་ཐུན་མོང་ཐོག་སྨྲ་བརྗོད་རང་དབང་ལ་དགའ་འབོད་བྱས་ཤིང་། དེ་ཡང་ལིང་ཅུང་རུང་གིས་ཐེ་ཝན་ནི་རང་དབང་དམངས་གཙོའི་ས་གནས་ཤིག་ཡིན་པའི་སྐོར་དང་། ཐེ་ཝན་ཀྲུང་ཧྭ་སློབ་གྲྭ་ཆེན་མོའི་དགེ་ཆེ་གཞོན་པ་ཚའེ་ཅན་ཡོན་གྱིས། ཧོང་ཀོང་དུང་ལོ་ཝན་དཔེ་དེབ་ཚོང་ཁང་ནི་མཚོ་ཁག་གཉིས་ཀྱི་དཔེ་དེབ་བརྗེ་རེས་བྱེད་པའི་ས་གནས་གལ་ཆེ་ཞིག་ཡིན་པས། དཔེ་ཚོང་ཁང་སྒོ་བརྒྱབ་བཅུག་པ་དེས་རྒྱ་ནག་གནད་དོན་གྱི་གྱོང་གུན་ཞིག་དང་། ཧོང་ཀོང་སྨྲ་བརྗོད་རང་དབང་དང་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཉམས་བརླག་བཏང་བའི་མཚོན་རྟགས་ཤིག་རེད་སོགས་གླེང་ཡོད་འདུག། རྒྱ་ནག་སྲིད་འཛིན་གྱི་ལས་དུས་ཚད་བཀག་མེད་པ་བཟོས་པར་ཧོང་ཀོང་དུ་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་འདུག། ཟླ་བ་3་པའི་ཚེས་4་ཉིན་ཧོང་ཀོང་གི་རྒྱབ་སྐྱོར་མཉམ་འབྲེལ་ཚོགས་པ་དང་སྤྱི་ཚོགས་དམངས་གཙོ་མནའ་འབྲེལ་ཚོགས་པ་སོགས་ཚོགས་སྡེ་ཁག་གི་འཐུས་མི་བཅུ་ཕྲག་གཅིག་གིས་ཟླ་བ་3་པའི་ཚེས་4་ཉིན་ཧོང་ཀོང་ལ་བཅའ་སྡོད་རྒྱ་ནག་གཞུང་ལས་ཁང་དང་ རྒྱ་ནག་མཉམ་འབྲེལ་ལས་ཁང་གིས་དུས་ཡུན་ལྔ་བཅུ་ཆུང་སྐོར་བྱས་ཏེ། རྒྱ་ནག་གུང་ཁྲན་ཏང་གིས་རྒྱལ་ཁབ་ཀྱི་སྲིད་འཛིན་གྱི་ལས་དུས་ཚད་བཀག་མི་དགོས་པ་བཟོས་པར་ངོ་རྒོལ་རྔམ་སྟོན་ཆུང་སྐོར་བྱས་ཏེ། མི་སྒེར་གྱི་ཚེ་གང་དབང་བཟུང་ལ་ངོ་རྒོལ་དང་། སྲིད་དབང་སྒེར་གཅོད་མཇུག་སྒྲིལ་དགོས་པ། མི་དམངས་འཐུས་ཚོགས་ཀྱི་འཐུས་མིས་ངོ་རྒོལ་གྱི་འོས་ཤོག་འཕེན་དགོས་པ་ལ་སྐུལ་འདེད་གཏོང་དགོས་པའི་སྐད་འབོད་བྱས་ཡོད་པ་རེད། ལྷག་པར་དུ་ད་རེས་ཆབ་སྲིད་གྲོས་ཚོགས་ཀྱི་སྙན་སྒྲོན་ནང་ལོ་ལྔ་ཚུན་དུ་ཐེངས་དང་པོ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་དང་། ཧོང་ཀོང་མིས་ཧོང་ཀོང་སྐྱོང་བ། ཚད་མཐོའི་རང་སྐྱོང་བཅས་ཀྱི་ནང་དོན་བཏོན་མེད་པ་དེས་རྔམ་སྟོན་ཁྲོམ་སྐོར་བ་ཚོའི་བློ་འཚབ་བྱེད་གཞི་ཞིག་ཆགས་ཡོད་པས། དེའི་ཐོག་ནས་རྒྱ་ནག་དམར་ཤོག་ཚོགས་པས་མ་འོངས་ཧོང་ཀོང་གི་སྲིད་བྱུས་སྔར་བས་དམ་རུ་གཏོང་བ་དང་། ཕྱོགས་ཡོངས་ནས་ཧོང་ཀོང་བཀག་སྡོམ་བྱ་རྩིས་ཡིན་པར་བློ་འཚབ་སྐྱེ་གཞི་ཞིག་ཆགས་ཡོད་པ་རེད། ད་རེས་ཧོང་ཀོང་གི་རྒྱབ་སྐྱོར་མཉམ་འབྲེལ་ཚོགས་པ་དང་སྤྱི་ཚོགས་དམངས་གཙོ་མནའ་འབྲེལ། སྤྱི་འབངས་ཚོགས་པ་སོགས་ཀྱི་འཐུས་མི་40་ཙམ་གྱིས་ཐེངས་འདིའི་རྔམ་སྐུལ་གྱི་ངོ་རྒོལ་ལས་འགུལ་སྤེལ་ཞིང་། རྒྱ་ནག་ཏུ་གོང་མའི་ལམ་ལུགས་བསྐྱར་གསོ་དང་། མི་སྒེར་ལ་དད་གུས། མི་གཅིག་གིས་སྒེར་འཛིན་བྱེད་པའི་རྣམ་པར་ཤུགས་དྲག་ཆེན་པོས་ངོ་རྒོལ་བྱེད་ཀྱི་རྣམ་པ་བསྟན་ཡོད་པ་རེད། རྒྱ་ནག་མི་དམངས་འཐུས་ཚོགས་དང་ཆབ་གྲོས་ནི་རྒྱུ་ཆེན་གྱི་སྤྲོ་སྐྱིད་ཁང་ཞིག་དང་མཚུངས་པའི་སྐོར་དེ་རིང་ནིའུ་ཡོག་ཚགས་པར་ཐོག་གནས་ཚུལ་བཀོད་སྤེལ་བྱས་འདུག་ཧུའང་རུའེ་ལི་ཞེས་མིང་འབོད་བྱས་པའི་ཉམས་ཞིབ་ཀྱི་གནས་ཚུལ་དེའི་ནང་། གལ་ཆེའི་དོན་གནད་ཚང་མ་ཐག་གཅོད་བྱེད་དབང་ཡོད་པའི་རྒྱ་ནག་དམར་ཤོག་ཚོགས་པར་ཡོད་པའི་རྒྱ་ནག་འདིར། གྲོས་ཚོགས་ཚོགས་མི་ལ་ཆབ་སྲིད་དམ་འཛིན་བྱེད་པའི་དབང་ཆ་ཆེས་ཉུང་ངུ་ལས་མེད་པ་རེད། ཡིན་ན་ཡང་ཁོང་ཚོས་རྒྱུ་ནོར་ཕོན་ཆེ་དམ་བཟུང་བྱས་ཡོད་པས། ཨ་སྒོར་དུང་ཕྱུར་6500་ཙམ་ཡོད་པ་མ་ཟད། རྒྱུ་ནོར་དངུལ་མུ་མཐུད་འཕར་བཞིན་ཡོད་པ་རེད། རྒྱ་ནག་ཧྲང་ཧའེ་དུ་རྒྱ་ནག་གི་ཕྱུག་བདག་གི་གནས་ཚུལ་ཉམས་ཞིབ་བྱེད་མཁན་ཧུའེ་རི་ཕྱུག་བདག་ཅེས་པའི་སྡེ་ཚན་གྱིས། རྒྱ་ནག་མི་དམངས་འཐུས་ཚོགས་ཀྱི་འཐུས་མི་དང་། དེ་བཞིན་རྒྱལ་ཡོངས་ཆབ་གྲོས་ཀྱི་འཐུས་མི་153་ནི་རིམ་འདས་ཕྱུག་བདག་ཡིན་པ། དེ་དག་གི་ཐོན་འབོར་གཅིག་པུ་རང་ལ་ཨ་སྒོར་དུང་ཕྱུར་6500་དམ་བཟུང་བྱས་ཡོད་པ་འདི་ནི། ལོ་གོང་མ་དང་བསྡུར་ན་ཧ་ལམ་གསུམ་ཆ་གཅིག་ཙམ་འཕར་ཡོད་པ་རེད་ཅེས་གསལ་སྟོན་བྱས་ཡོད་པ་རེད་འདུག་མ་གཞི་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་རྒྱ་ནག་ཏུ་དབུལ་ཕྱུག་དོ་མི་སྙོམས་པ་ཆུང་རུ་གཏོང་རྒྱུ་དང་། དབུལ་ཕོངས་ཀྱི་ཁུར་པོ་ཡང་དུ་གཏོང་རྒྱུའི་ཁས་ལེན་བྱས་ཡོད་པ་ཡིན་ན་ཡང་། གྲོས་ཚོགས་ཀྱི་འཐུས་མི་ཚོའི་རྒྱུ་ནོར་མང་རུ་འགྲོ་མུས་ཡིན་པ་རེད། སྤྱི་ལོ་2017་ལོ་ལས་གྲངས་འབོར་འདི་ཨ་སྒོར་དུང་ཕྱུར་500་བརྒལ་བ་དེ་ལོ་གོང་མ་ལས་ལྡབ་གཅིག་ལྷག་ཙམ་འཕར་ཡོད་པ་རེད། རྒྱ་ནག་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་གྱིས་གུང་ཁྲན་ཏང་གི་འགོ་ཁྲིད་སྡེ་ཚན་ལ་གཏན་འབེབས་བྱས་པའི་སྲིད་བྱུས་མང་ཆེ་བ་འགྱིག་གི་འདམ་ཕྲུག་ལྟར་གོ་ཆོད་མེད་པ་ཞིག་ཡིན་པ་མ་ཟད། ཚོད་དཔག་བྱས་ན། ད་རེས་པེ་ཅིན་དུ་ཚོགས་གཉེར་གྱི་ཚོགས་འདུའི་ཐོག་ཞི་ཅིན་ཕིང་གིས་བཏོན་པའི་ལས་དུས་ཚད་བཀག་གི་འཆར་གཞི་མི་དགོས་པ་བཟོས་པ་སྟེ། ཞི་ཅིན་ཕིང་གིས་ཚད་བཀག་མེད་པར་རྒྱ་ནག་དབང་སྒྱུར་བྱེད་རྒྱུར་སྣང་བ་སྐྱོ་རྒྱུ་ཡིན་པའི་སྐོར་སོགས་བཀོད་འདུག། རྣམ་པ་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཐེངས་འདིའི་ལས་རིམ་སྙན་སྒྲོན་ཞུ་བཞིན་དུ་ཡོད། གཤམ་དུ། བྱང་ཨ་རིའི་ཀ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པས་མ་ཧཱ་གུ་རུའི་འབུམ་ཚོགས་འཚོགས་པའི་སྐོར་ས་གནས་ནས་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བཏང་གནས་འདི་གསན་རོགས་གནང་། ད་གང་ཅི་རྒྱ་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པའི་མཇུག་དེ་མ་ཐག་ལ་ཡ་རྒྱ་བྱམས་པའི་བསྟན་པ་མུ་མཐུད་ཚེ་ཡ་རྟེན་འབྲེལ་འགྲིག་དགོས་ས་རེད་ཡ། བྱང་ཀ་ལི་ཧྥོར་ནི་ཡ་སན་ཧྥ་རན་སིས་ཀོ་གྲོང་ཁྱེར་ནང་དུ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཉིན་10་ཡི་རིང་ལ་ཚོགས་གནང་བའི་མཐའ་མར་རྒྱལ་བ་བྱམས་པའི་མཇལ་ཁ་གནང་སྟེ་མཇུག་སྒྲིལ་གནང་སོང་བ་དང་། ཆོ་འཕྲུལ་སྨོན་ལམ་གྱི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་པའི་སྐྱབས་རྗེ་ཤིང་བཟའ་རིན་པོ་ཆེ་མཆོག་ནས། སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་བཀའ་དྲིན་སྩལ་བའི་སྐབས་སུ། བླ་མ་བསྟེན་ཚུལ་མ་ནོར་བ་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་ལ་བཀའ་སློབ་གནང་སོང་། ཐེ་ཝན་དུ་བ་ལ་ཡོང་གི་འདུག་ལ་ད་ཅིག་བླ་མ་རྫུན་མ་ཅིག་སླེབས་དུས་མང་པོ་ཞིག་འཛོམས། དེ་དངོས་གནས་ཀྱི་ཅིག་ཡང་དག་ཅིག་སླེབས་འོང་དུས་ད་དེ་འདྲའི་དེ་འདྲའི་འདྲ་ཅིག་ཅིག་ད་ན་ཤེས་ཧ་གོ་མ་སོང་། བླ་མ་ཉམ་ཆུང་ཆུང་འདྲ་ཅིག་འདུག་ལ་ངས་ནི་འགྲོ་བྱ་ཡ་ཅིག་ད་དེ་ཞབས་ཕྱི་བ་རྫི་བོ་དེ་འདྲའི་སླེབས་འོང་ནས་ཕ་གི་ལ་མོ་ཊ་ཁ་ཤས་ཅིག་སླེབས་འོང་དུས་མདོག་ཁ་བོ་ཅིག་དེ་ད་དེ་བླ་མ་ཡིན་མདོག་ཁ་བོ་ཅིག་མཐོང་ནས་འགྲོ་ཡ་དེ་ཏེས། དེ་ཡང་བྱང་ཀ་ལི་ཧྥོར་ནི་ཡ་གྲོང་ཁྱེར་སན་ཧྥ་རན་སིས་ཀོ་ཉེ་འདབས་སུ་ཆགས་པའི་ཨེལ་སི་རི་ཀྲོ་གྲོང་ཁྱེར་ནང་དུ་རྟེན་གཞི་བྱས་པའི་སེ་ར་བྱེས་དགེ་རྩ་ཚོགས་པས་གོ་སྒྲིག་གནང་བའི་བོད་ཟླ་དང་པོའི་ཚེས་8་ནས་སྤྱི་ཟླ་3་པའི་ཚེས་3་བར་ཉིན་གྲངས་10་ཡི་རིང་ལ་ཚོགས་གནང་བའི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཐེངས་གསུམ་པ་དེ་མཇུག་སྒྲིལ་དང་བསྟུན་ནས། རེས་གཟའ་ཉི་མའི་ཉིན་མང་ཚོགས་བརྒྱ་ཕྲག་མང་པོ་བྱང་ཀ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་དུ་མ་འོངས་པའི་སངས་རྒྱས་རྒྱལ་བ་བྱམས་པའི་སྐུ་བརྙན་མཇལ་ཁ་གནང་སྟེ་མཇུག་སྒྲིལ་གནང་སོང་བ་དང་། དེ་བཞིན་ལྷ་ལྡན་ཆོ་འཕྲུལ་སྨོན་ལམ་མཇུག་སྒྲིལ་གྱི་ཚུལ་དུ་ཤིང་བཟའ་རིན་པོ་ཆེ་མཆོག་ནས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་བཀའ་དྲིན་སྩལ་གནང་སྟེ། དེར་འདུས་པའི་མང་ཚོགས་བརྒྱ་སྐོར་ལ་ལམ་སྟོན་བཀའ་སློབ་གནང་བའི་སྐབས་སུ། ཆོས་ལ་འཇུག་པའི་ལམ་སྟོན་པ་བླ་མ་བསྟེན་ཚུལ་མ་ནོར་བ་བྱ་རྒྱུ་དེ་གཙོ་བོ་བླ་མའི་སྐུ་ཡོན་ལ་གཟིགས་དགོས་པ་རེད་གསུངས་སོང་། ཆོས་ཟེར་ཡ་དེ་ང་ཚོ་ནི་ཆོས་རང་གི་བླ་མ་ཉམ་ཆུང་ཆུང་ཡིན་ན་འདྲ། གཙོ་བོ་དེ་ད་རྟོགས་པའི་ཡོན་ཏན་དང་ད་རྒྱུད་ལ་ག་འདྲ་ཞིག་ཡོད་མེད་ད་ང་ཚོ་ཧ་གོ་གི་མ་རེད། ཡིན་ནའང་ད་གཙོ་བོ་ག་ལ་གང་འཚམ་ཅིག་ཁོ་གདན་ས་ཆེན་པོ་དང་འདི་ཚོ་གི་ཅིག་ཡ་གུས་ཞབས་བྱེད་ཡོང་དགོས་ནི་བླ་མ་ཡིན་ན་ད་ང་ཚོ་ཚད་ལྡན་ལ་བཞག་ཡ་རེད་དྲན་གྱི་འདུག་རིན་པོ་ཆེ་མཆོག་གིས་ད་དུང་མུ་མཐུད་ཨ་མི་རི་ཀ་ལྟ་བུའི་ཁ་ཐོར་གྱི་ས་ཁུལ་ཞིག་ཏུ་འདི་ལྟ་བུའི་ལྷ་ལྡན་སྨོན་ལམ་འཚོགས་རྒྱུ་བྱུང་བ་ནི་སྐལ་བ་བཟང་པོ་ཞིག་ལ་ངོས་འཛིན་གནང་བའི་ཐོག་ནས། མ་འོངས་དེ་དང་དེ་འབྲེལ་གྱི་བླ་ཆེན་ཁག་གདན་ཞུ་གནང་བའི་ཐོག་ནས་ཆོས་འབྲེལ་གནང་བ་ཡིན་ན། དེར་མང་ཚོགས་ནས་དོ་ཁུར་ཆེན་པོ་གནང་སྟེ་དགེ་བའི་ལས་ལ་འབད་འབུངས་གནང་དགོས་སྐོར་གསུངས་སོང་། སོ་སོ་ད་ལོ་གཅིག་གི་ལོ་འགོ་འཁེལ་བསྡད་ཡོད་རེད། ཨ་ནི་ཚོགས་བསགས་སྒྲིབ་སྦྱོང་བྱེད་ཡག་གི་གོ་སྐབས་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད། ད་ཅིག་མ་འོངས་པ་ལ་ཅིག་མཁན་པོ་གིས་མཚོན་པའི་ཕ་གི་ནས་ད་ལྟ་དགའ་ལྡན་ཁྲི་རིན་པོ་ཆེ་དེ་འདྲའི་གདན་འདྲེན་བྱས་ནས་ཡང་སྨོན་ལམ་དེ་འདྲའི་ཚོགས་ཡ་རག་ན་ཡག་པོ་ཡོད་རེད། ད་རྒན་ཁོ་རང་དེ་ཐུགས་འདུན་འདུག་དེ་ཅིག་དེ་རྗེས་མ་དེ་འདྲའི་ཕེབས་པ་ཡིན་ན་རྣམ་པ་ཚོ་གིས་རྒྱབ་སྐྱོར་བྱས་ནས་ཕེབས་ན་དེ་འདྲའི་གི་སྐལ་བ་བཟང་པོ་ང་ཚོ་ལ་ཨ་རི་ལ་བྱུང་བ་དེ། ཨ་ནི་སོ་སོ་ངོས་ནས་སྐལ་བ་བཟང་པོ་ཡིན་དྲན་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་སྤྱིར་ད་རེས་སེར་བྱེས་དགེ་རྩ་ཚོགས་པའི་ངོས་ནས་ཉིན་གྲངས་10ཡི་རིང་ལ་ཚོགས་གནང་པའི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཐེངས་གསུམ་པ་དེ་གོ་སྒྲིག་གནང་པའི་ཐོག་ལ་མྱོང་བ་དང་སྦྲགས་ནས་དགོངས་ཚུལ་གསུངས་པའི་སྐབས། སེར་བྱེས་དགེ་རྩ་ཚོགས་པའི་སྤྱི་ཁྱབ་དྲུང་ཆེ་དགེ་བཤེས་བློ་བཟང་རྡོ་རྗེ་ལགས་ཀྱིས། ད་གོ་སྒྲིག་བྱེད་མཁན་ཅིག་ཡོད་ན་ང་ཚོ་མི་མང་ཚོ་གི་ཆོས་དགེ་བ་སྒྲུབ་ཡ་ལ་ཧ་ལས་ཡག་གི་དེ་འདོད་པ་དང་མོས་པ་ཡོད་བསྡད་པའི་གི་དེ་འདྲ་ཞིག་མཐོང་ཚུལ་བྱུང་སོང་། ཨ་ནི་ད་ད་རེས་ང་ཚོ་འདི་གོ་སྒྲིག་བྱེད་མཁན་ངོས་ནས་ཡིན་ན་ཡང་ཁོ་དགའ་བ་སྒོམ་ཡ་ཡོད་བསྡད་རྒྱུ་གནས་ཚུལ་འདི་འདྲ་ཅིག་རེད། ཨ་ནི་མཉམ་ཞུགས་གནང་མཁན་ཚོ་ངོས་ནས་ཡིན་ན་ཡང་དགེ་རྩ་རླབས་ཆེན་པོ་ཅིག་བསགས་སོང་། དེ་ལ་དགེ་བ་བསགས་བཞག་རྒྱུ་གང་ཡོད་པ་དེ་ལ་བརྟེན་ནས་ཨ་ནི་བསྟན་པ་རྒྱས་པ་འགྲོ་བ་བདེ་བ་ད་དེ་འདྲ་ཞིག་ཡོང་བ་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་དགོས་ཡ་གལ་ཆེ་ཤོས་ནང་གི་ཆེ་ཤོས་རེད། དེ་འདྲ་ཞིག་རྒྱུན་བརྗོད་ཡ་ལ་ང་ཚོ་སྨོན་ལམ་ག་དུས་ན་རྒྱག་བསྡད་ཡོད། ཨ་ནི་རྣམ་པ་ཚོས་དེ་བཞིན་ཐུགས་སྨོན་གནང་རོགས་གྱིས་ཟེར་ནས་རེ་ཞུ་ཡ་དེ་འདྲ་ཅིག་ཡིན། ཡང་ཤེས་རྟོགས་བྱུང་བར་གཞིགས་ན། ནུབ་བྱང་བོད་རིགས་སྤྱི་མཐུན་ཚོགས་པ་དང་། སི་ཨེ་ཊལ་བོད་རིགས་སྤྱི་མཐུན་ཚོགས་པ། དེ་བཞིན་ལྷོ་ཀ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པ་བཅས་ས་གནས་སོ་སོའི་ནང་དུ་15མཆོད་པ་དང་། དེ་བཞིན་ལོ་གསར་གྱི་དུས་སྐབས་དང་བསྟུན་ནས་སྨོན་ལམ་དང་ཞབས་རིམ་སོགས་རྒྱ་ཆེ་བསྒྲུབས་དང་སྒྲུབ་མུས་སུ་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་རིའི་ནུབ་རྒྱུད་གསར་འགོད་པ་བཀྲ་ཤིས་དབང་ཕྱུག་གིས་ཀ་ལི་ཧྥོར་ནི་ཡ་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནས་སྙན་སྒྲོན་ཞུ་གི་ཡོད། འདན་མ་བློ་ཆོས་རིན་པོ་ཆེའི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་མཆོག་སྐུ་གོང་མའི་གཟིམ་ཤག་ཏུ་སྤོ་བཞུགས་གནང་བའི་སྐོར་སློབ་དཔོན་སྲོག་ཐར་ལགས་ཀྱིས་བཏང་གནས་འདི་བསྐྱར་དུ་གསན་རོགས་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཟུར་པ་འདན་མ་བློ་ཆོས་རིན་པོ་ཆེ་དགུང་གྲངས་86གི་སྟེང་། སྤྱི་ལོ་2014ལོར་སྐུ་གཟུགས་བདེ་མིན་གྱིས་དགོངས་པ་གཞན་དོན་དུ་གཤེགས་ཡོད་ན་ཡང་། བར་ལམ་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དགོངས་གཞིར་བཟུང་། མང་ཐོས་རྡོ་རུབ་སོགས་གནང་སྟེ་རྒྱ་གར་འབྲས་ལྗོངས་མངའ་སྡེའི་ནང་འཁྲུངས་པ་ཆུང་སྲིད་བསྟན་འཛིན་སྐལ་ལྡན་རིན་པོ་ཆེ་མཆོག་ལ། ༸གོང་ས་༸སྐྱབས་མགོན་ཆེན་པོའི་ཕྱག་རྟགས་ཕེབས་པ་གཞིར་བཟུང་། ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་གནང་སྟེ་ད་ཆར་དགུང་ལོ་2ལ་སོན་པ། ཆུང་སྲིད་བསྟན་འཛིན་སྐལ་ལྡན་རིན་པོ་ཆེ་མཆོག་སྤྱི་ཟླ་3པའི་ཚེས་པ་4ཉི་མ་སྐུ་ཐོག་གོང་མ་གི་གཟིམ་ཆུང་ལ་གདན་འདྲེན་གྱིས། བཞུགས་སྒར་རྡ་རམ་ས་ལའི་གཟིམ་ཆུང་དུ་མཛད་སྒོ་སྟབས་བདེ་ཞིག་གནང་ཡོད་ཅིང་། དེ་ལ་རིན་པོ་ཆེ་སྐུ་ཐོག་གོང་མའི་ཕྱི་ནང་གི་སློབ་ཚོགས་མང་བོ་དགའ་དད་སྤྲོ་གསུམ་གྱི་སྒོ་ནས། འཚམས་ཞུ་དང་མཇལ་ཁ་ལ་འཚང་ཁ་ཤིག་ཤིག་གིས་བཅར་ཡོད་པ་རེད། དེ་ལ་སྐུ་ཐོག་གོང་མའི་སློབ་མ་དགེ་འདུན་པ་ཚེ་རིང་བཀྲ་ཤིས་ལགས་ཀྱིས་ངོ་སྤྲོད་གནང་རྒྱུར། དབུ་མ་འདི་ང་ཚོ་བླ་མ་དེ་སྐུ་ཐོག་མང་པོ་རྩ་ཆེན་པོ་རེད་བ། ད་རེས་ང་ཚོ་དེ་ཡང་སྲིད་འཁྲུངས་ཤག་ཟེར་དེ་ར་དེ་ནས་ད་ལྟ་ཡང་སྲིད་དེ་ཕེབས་ཨ་ནི་ང་ཚོ་དཔེ་དགའ་བོ་བྱུང་། དེ་ཆ་ནི་ད་ལྟ་ང་ཚོ་མཇལ་ཁ་བཅར་དེ་བྱས་ནི་དེ་རིང་དུ་བ་ལ་ཡང་མཇལ་ཁ་བཅར་མཁན་དང་ཚང་མ་ནི་ད་དཔེ་དགེ་འདུན་མང་རེད། མི་ཆ་དཔེ་མང་པོ་ཕེབས་ཤག་དེ་དཔེ་དགའ་བོ་བྱུང་། ཡང་ཕྱི་ནང་གི་མཇལ་བ་མང་པོ་ནས་ཆུང་སྲིད་རིན་པོ་ཆེ་མཇལ་ཁ་ཐོབ་པར། དགའ་དད་སྤྲོ་གསུམ་འགྲན་བཞིན་དུ་གནང་གི་ཡོད་པ་རེད། དེ་ཚོ་ལས་སྦི་ར་ཛིལ་རྒྱལ་ཁབ་ཀྱི་བུ་མོ་འཇུ་ལི་ཡ་ལགས་ཀྱིས་འགྲེལ་བརྗོད་གནང་དོན། And I feel very connected with the Tibetan Buddhism and with the lamas and Rinpoches. So I decided to come to see this baby Rinpoche. མོ་རང་གིས་མཛད་སྒོ་མཐོང་ཙམ་ནས་བོད་ཀྱི་ནང་ཆོས་སེམས་ཐག་ཧ་ཅང་ཉེ་བོ་བྱུང་བས། ཆུང་སྲིད་རིན་པོ་ཆེ་མཇལ་ཁ་ལེན་དུ་ཡོང་བ་དང་། མཇལ་ཁ་ཐོབ་པར་ཤིན་ཏུ་ནས་དགའ་སྤྲོ་བྱུང་བ་མ་ཟད། གཞི་རྩ་མོ་རང་གི་ཁྱིམ་གྱི་རྩ་བའི་བོད་ཀྱི་དགོན་པ་ཆུང་ཆུང་ཟིག་ཡོད་པ་དང་། མོ་རང་གི་ཨ་མས་ནམ་རྒྱུན་ནང་ཆོས་ཀྱི་དེབ་མང་པོ་ཀློག་གི་ཡོད་པ། ནང་ཆོས་ལས་སེམས་ཀྱི་སྐོར་འགྲེལ་བཤད་མང་བོ་ཡོད་པ་སོགས་ཀྱིས། མོ་རང་ཆུང་དུས་ནས་ནང་ཆོས་ལ་དོ་སྣང་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག་ཡང་ཆུང་སྲིད་རིན་པོ་ཆེ་འདི་ནི་ཡང་སྲིད་འཁྲུལ་བྲལ་དུ་གོང་ས་མཆོག་ནས་ངོས་འཛིན་ཕྱག་རྟགས་ཕེབས་པ་དང་། རྒྱ་གར་འབྲས་ལྗོངས་མངའ་སྡེ་གི་བོད་མི་ཕ་མ་གཉིས་ལ་འཁྲུངས་པ་རེད་འདུག་དེའི་སྐོར་འབྲེལ་ཡོད་སྤ་ར་སྤྲུལ་སྐུ་ནས་ངོ་སྤྲོད་གནང་རྒྱུར། ལགས། ད་ལྟ་ཆུང་སྲིད་རིན་པོ་ཆེ་དེ་ངོས་འཛིན་གནང་སྟངས་དེ་ད་རིན་པོ་ཆེ་སྐུ་གོང་མ་དེ་གཞན་ལ་ཕེབས་ཚར་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་སྙན་སེང་ཕུལ་རྗེས། ཨ་ནི་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་སྒང་ནས་མིང་ཐོ་བསྡུ་རུབ་ལ་སོགས་པ་ཡོངས་སུ་རྫོགས་པ་མ་ཚང་མེད་པ་བྱས་ནས། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཕྱག་རྟགས་ ཨ་ནི་རིན་པོ་ཆེ་ད་ལྟ་བསྟན་འཛིན་སྐལ་ལྡན་རིན་པོ་ཆེ་ལ་ཕེབས་ནས་ཡང་སྲིད་འཁྲུལ་བྲལ་ངེས་རྙེད་བྱུང་ཡང་དེ་འདྲ་ཆགས་བསྡད་ཤག་རིན་པོ་ཆེ་འཁྲུངས་སའི་གི་ས་ཆ་དེ་ད་ལྟ་དེ་འབྲས་ལྗོངས་ལ་རེད་ཤག་ལྡན་མ་བློ་ཆོས་རིན་པོ་ཆེ་སྐུ་ཐོག་གོང་མ་ནི་སྤྱི་ལོ་1928ལོར་ཁམས་དགའ་བ་ས་གནས་སུ་འཁྲུངས་ཏེ། པཎ་ཆེན་སྐུ་ཕྲེང་དགུ་པའི་ངོས་འཛིན་གནང་བ་དང་། རིམ་པས་བོད་ནང་འབྲས་སྤུངས་བློ་གསལ་གླིང་དུ་ཆོས་ཞུགས་ཀྱིས། སྤྱི་ལོ་1953ལོར་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས། དགེ་བཤེས་ལྷ་རམས་པ་ཨང་དང་པོ་གི་གྲས་ཐོན་པ་མ་ཟད། རྒྱུད་སྨད་གྲྭ་ཚང་དུ་སྔགས་ལ་སློབ་གཉེར་གནང་སྟེ། སྤྱི་ལོ་1958ལོར་སྔགས་ཕྱོགས་ཀྱི་སློབ་གཉེར་མཐར་སོན་ཡོད་པ་དང་། རྒྱ་གར་ནང་ལ་དྭགས་མཚན་ཉིད་སློབ་གཉེར་ཁང་གི་སློབ་སྤྱི་དང་། མི་ན་ལི་དགོན་པ་གི་མཁན་པོ། སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་མཁན་པོ་བཅས་གནང་མྱོང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། གསན་མཁན་རྣམ་པ་ཚོ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཐེངས་འདིའི་ལས་རིམ་སྙན་སྒྲོན་ཞུ་བཞིན་དུ་ཡོད། ལས་རིམ་བཀོད་སྒྲིག་གནང་མཁན་ངག་དབང་ཆེན་པོ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་སེམས་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ཕྲན་བྱམས་པ་ཕུན་ཚོགས་ཡིན། གཤམ་ལ། གླེང་མོལ་གྱི་ལེ་ཚན་གྱི་ནང་། རྒྱ་ནག་དམར་ཤོག་ཚོགས་པས་སྲིད་འཛིན་ལས་རྒྱུན་ལ་འགྱུར་བ་གཏོང་རྒྱུའི་གྲོས་གཞི་བཏོན་པ་དེའི་གནད་འགག་གི་སྐོར། ཀ་བཙན་བླ་མ་སྐྱབས་ལགས་དང་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་གཉིས་བར་གླེང་མོལ་གནང་བ་དེ་གསན་རོགས་གནང་། དེ་རིང་གླེང་མོལ་གྱི་ལེ་ཚན་ནང་ལ། ཉེ་ལམ་རྒྱ་ནག་དམར་ཤོག་ཚོགས་པའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་རྒྱ་ནག་གི་སྲིད་འཛིན་དབང་འཛིན་གྱི་དུས་ཡུན་ཚད་བཀག་མེད་པ་བཟོ་རྒྱུ་ཡི་གྲོས་གཞི་འདོན་པའི་གི་གནད་དོན་དེའི་ཐོག་ལ། ད་རྒྱ་ནག་དང་རྒྱལ་སྤྱི་བོད་ཀྱི་གནད་དོན་གྱི་ཐོག་ལ་ཤུགས་རྐྱེན་ཅི་འདྲ་ཡོང་སྲིད་མིན་གྱི་སྐོར་ལ། བཙན་བྱོལ་བོད་མི་ཡི་ཁྲིམས་རྩོད་པ་ཟུར་པ་དང་ང་ཚོའི་རླུང་འཕྲིན་ཁང་གི་བསམ་བློ་དཔྱད་ཞིབ་ཀྱི་ལེ་ཚན་གཙོ་སྐྱོང་མཁན་ཀ་བཙན་བླ་མ་སྐྱབས་ལགས་དང་གླེང་མོལ་ཞུ་རྒྱུ་ཡིན། བླ་མ་སྐྱབས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ཐུགས་རྗེ་གནང་། རྒྱ་ནག་དམར་ཤོག་ཚོགས་པའི་གི་སྲིད་འཛིན་དང་སྲིད་འཛིན་གཞོན་པའི་གི་ལས་གནས་ལ་འགྱུར་བ་གཏོང་རྒྱུ་གི་གྲོས་འགོ་དེ་ད་ཟླ་བ་འདི་གི་ཚེས་25ཉིན་རྒྱ་ནག་གི་གཞུང་འབྲེལ་ཤིན་ཧྭ་གསར་འགྱུར་ལས་ཁང་གི་བརྒྱུད་ནས་བཏོན་ཡོད་པ་རེད། གཟའ་འཁོར་རྗེས་མའི་ནང་ལ་ད་འཚོགས་རྒྱུ་ཡི་རྒྱ་ནག་མི་དམངས་སྤྱི་འཐུས་ཚོགས་ཆེན་གྱི་ཐོག་ལ་གཏན་འབེབས་བྱེད་རྒྱུ་ཡོད་པ་གནད་དོན་ཞིབ་པ་ཚོས་ཚོད་དཔག་བྱེད་ཀྱི་ཡོད་རེད། ད་དེ་རིང་ང་ཚོའི་གླེང་གཞི་གཙོ་བོ་དེ། གནད་དོན་འདི་ལ་བརྟེན་ནས་རྒྱ་ནག་ནང་རེད། ཨ་ནི་བོད་རེད། རྒྱལ་སྤྱིའི་ཐོག་ལ་ལྟ་ཚུལ་ག་འདྲ་ཡོང་གི་ཡོད་མེད་སྐོར་ལ་ཅིག་གླེང་གི་ཡིན། དང་པོ། བླ་མ་སྐྱབས་ལགས། གནས་ཚུལ་འདི་གོ་བ་དེ་དང་མཉམ་དུ་ལ་ད་ཅིག་གནས་ཚུལ་དེ་རྒྱ་ནག་ནང་ལོགས་ལ་ཅིག་ཆབ་སྲིད་ཀྱི་འཕོ་འགྱུར་རེད། གཞུང་གི་འཛིན་སྐྱོང་གི་ཐོག་ལ་ད་ཅིག་ཁ་ཕྱོགས་གསར་པ་ཅིག་དང་ཅིག་འགྱུར་བ་ཆེན་པོ་ཅིག་དང་ཧང་སང་དགོས་ཡ་གི་གནས་ཚུལ་དེ་འདྲ་འདྲ་པོ་ཅིག་རེད་པས། ག་འདྲ་རེད། ད་སྤྱིར་བཏང་གི་རྒྱ་ནག་དམར་ཤོག་ཚོགས་པ་གི་བྱེད་སྟངས་ལས་སྟངས་དེ་ནམ་རྒྱུན་ང་ཚོ་ཅིག་ག་རེ་ཟེར་དགོས་རེད། ད་མི་ཚང་མ་གི་ཧང་སང་ཡ་འདྲ་བོ་མཐོང་གི་ཡོད་རེད་དེ། ད་མའོ་ཙེ་ཏུང་ནས་ཏེང་ཞའོ་ཕིང་ནས་ད་ད་ལྟ་གི་ཞི་ཅིན་ཕིང་བར་དུ་རྒྱ་ནག་གི་འགོ་ཁྲིད་རབ་དང་རིམ་པ་དེ་ཡི་ཚོང་ད་ཁོ་ཚོ་གསུམ་ཆ་དེ་དེ་ཅིག་ཤུགས་ཆེན་པོ་དང་དབང་ཡོད་མཁན་བརྩི་གི་ཡོད་རེད་བ། ད་ཡིན་ན། དངོས་གནས་དྲང་གནས་ཀྱི་ཅིག་ཁོ་ཚོ་བྱེད་སྟངས་ལས་སྟངས་དེ་ཞིབ་ཏུ་ཕར་བསམ་བློ་ཅིག་བཏང་ཡོང་དུས་ཙམ་པ། ད་ཡིན་པ་དེ་ག་རེ་ཟེར་ན། གུང་ཁྲན་ཏང་རང་གི་དབང་ཆ་དེ་དང་གུང་ཁྲན་ཏང་རང་གི་སྲིད་དབང་དེ་བརྟན་པོ་བཟོ་ཡག་གི་ཆེད་དུ་ཁོ་ཚོ་ག་རེ་ཡིན་ན་བྱེད་ཐུབ་མཁན་དེ་འདྲ་རེད་དོ། ད་དེའི་ཕུགས་ལ་ཕར་ཡང་ཡར་ཅིག་དེད་ནས་བསམ་བློ་ཅིག་བཏང་དུས་ཙམ་པ། གང་ཟག་སྒེར་བ་གི་དབང་ཆ་དེ་དེ་ལས་ཀྱང་བརྟན་པོ་བཟོ་ཡ་དེ་ད་100%ཐམ་པ་འདུག་དེ་རྒྱུ་མཚན་ག་རེ་བྱས་པ་ཡིན་ན། མའོ་ཙེ་ཏུང་གིས་དབང་ཆ་ཟིན་ནས་ཡར་ཡོང་ནས་ཨ་ནི་ཁོ་རང་ལ་རིམ་པས་ཁ་ཐུག་ལིའུ་ཧྲའོ་ཆི་ལྟ་བུ་ད་དངོས་གནས་དྲང་གནས་གཞུང་ལུགས་དང་ཉམས་མྱོང་དང་གང་གི་ཆ་ནས་ད་ཁོ་རང་སྒང་ལ་ཤོར་འགྲོ་ཤོར་འགྲོ་བྱེད་དུས་ཙམ་པ། རིག་གནས་གསར་བརྗེ་ལངས་ནས་ཁོ་དང་ཁོ་གི་ཕྱོགས་གཏོགས་ཚང་མ་ད་དཔེ་རིག་གནས་གསར་བརྗེ་ལོ་10གི་ནང་ད་རྒྱ་ནག་རྒྱལ་ཡོངས་ལ་བརྡབ་གསིག་ཆེན་པོ་ཅིག་བཏང་ནས་ཁོ་རང་གི་དབང་ཆ་བརྟན་པོ་བཟོ་བ་རེད་བ། དེ་ནས་མར་ཏེང་ཞའོ་ཕིང་ཡོང་དུས་ཙམ་པ། ཏེང་ཞའོ་ཕིང་གི་ཡང་ག་རེ་ཟེར་ན། ད་ཁོ་རང་གི་དངོས་གནས་དྲང་གནས་ཀྱི་ཅིག་དྲུག་བཞི་གི་ལས་འགུལ་ལ་རྐྱེན་བྱས་ད་ལས་དམར་གསོད་ཅིག་བཏང་པ་རེད། 89ལོ་ལ། 82གི་ལོ་ལ་ཡང་ཁོ་རང་གི་རྒྱ་ནག་རྒྱལ་ཡོངས་རང་བཞིན་གྱི་ད་ཅིག་ལས་འགུལ་ཅིག་སྤེལ་ལས། ད་སྤྱི་ཚོགས་སྟེང་གི་ཅིག་ག་རེ་ཟེར་དགོས་རེད། ད་ཅིག་སྙིགས་མ་ཟེར་དགོས་རེད། ད་ཁོ་ཚོ་བཤད་རྒྱུ་ཡིན་ན་སྤྱི་ཚོགས་སྟེང་གི་ད་མི་མ་རབས་ཚ་བོ་རིགས་དེ་འདྲ་མང་པོ་དཔེ་སྲོག་ཐོག་བཏང་དང་ལྷ་ས་དང་ག་ས་ག་བ་ནས་དཔེ་ཞེ་པོ་དམར་གསོད་ལ་བཏང་། ད་དེ་ཁོ་རང་ཅིག་དབང་ཆ་མཐོ་ཤོས་དེ་ཟིན་ཡོད་མ་རེད་དེ། ཡིན་ན་དམག་མི་གི་དབང་ཆ་དེ་ཟིན་བསྡད་ནས་ཁོ་རང་གི་ད་དབང་ཆ་ཆེ་ཤོས་དེ་ཟིན་ནས་ཁོ་རང་གི་དབང་ཆ་དེ་བརྟན་པོ་ཞེ་པོ་ཅིག་བཏང་རེད། ད་ཀྲོའུ་ཙེ་ཡང་དང་ཧུའུ་ཡའོ་པང་དེ་ཚོ་ཚང་མ་ཡང་དེ་ལ་དངོས་གནས་དྲང་གནས་ཀྱི་རྒྱལ་ཁབ་ལ་ཕན་པ། མི་རིགས་ལ་ཕན་པ། གྲངས་ཉུང་མི་རིགས་ཀྱི་མདུན་ལམ་ལ་བསམ་བློ་བཏང་མཁན་དེ་ཚོ་ཚང་མ་ད་རྩ་མེད་ལ་བཏང་པ་རེད། ད་ཁ་སང་དེ་རིང་ཧུའུ་ཅིན་ཐའོ་དང་ཅང་ཙེ་མིན་གཉིས་ད་ཅིག་ག་རེ་ཟེར་དགོས་རེད། ད་ཁོ་གཉིས་ཡོད་ལ་མེད་པ་འདྲ་བོ་ཅིག་དེ་འདྲས་ཅིག་བརྩི་གི་ཡོད་རེད་བ། ད་ཡིན་ན་དེ་ལ་དམིགས་བསལ་གྱི་ཅིག་དེ་འདྲས་ཅིག་ཁ་གཏད་མེད་པ་ཟེར་ད་ཡོད་མ་རེད། ད་ཁ་སང་དེ་རིང་ད་ཡང་ཞི་ཅིན་ཕིང་གི་ལྐོག་ཟ་རུལ་སུངས་པ་ཁ་གཡར་ནས་ད་མང་པོ་ཞེ་པོ་ཅིག་མེད་པར་བཏང་ཡ་དེ་མཉམ་དུ་ཁོ་རང་གི་དབང་ཆ་བརྟན་པོ་ཞེ་པོ་བཟོ་གི་ཡོད་དུས་ཙམ་པ་ད་ཁོ་ཚོ་དེ་འགྲོ་སྟངས་ཅིག་ཡིན་པས། ངས་ནི་ཡིན་ན་དེ་ཅིག་དམིགས་བསལ་གྱི་ཧང་སང་དགོས་པ་དེ་འདྲ་ཅིག་མ་རེད་བསམ་གྱི་འདུག་ང་རང་གི་ལྟ་ཚུལ་ཡིན་ན། ད་གལ་ཆེ་ཤོས་གཅིག་དེ། ཁྱེད་ཀྱིས་གོང་ལ་གསུངས་པ་ནང་བཞིན་ཅིག་རེད། སྒེར་གྱི་དོན་དག་ཡོད་རེད། ཨ་ནི་དམར་ཤོག་ཚོགས་པ་སྲ་བརྟན་གྱི་དེ་འདྲའི་གི་ཆེད་དུ་ད་ཁོ་རང་གི་ཚོགས་པའི་ཁོ་རང་གི་ཆེད་དུ་ད་ཕྱག་ལས་གནང་དགོས་རེད་གསུང་གི་འདུག་ད་ད་ལྟ་ཞི་ཅིན་ཕིང་དུས་ཡུན་གཉིས་ལས་མང་བ་དུས་ཡུན་གསུམ་བཞི་ག་ཚོད་ཡིན་ན་ཅིག་ཁོ་རང་མི་ཚེ་གང་པོ་ཨ་འདྲའི་སྲིད་དབང་འཛིན་ཡག་གི་དེ་འདྲ་ཡོང་གི་རེད་ཟེར་ཡག་གི་དེ་སྔོན་གནད་དོན་ཤེས་པ་ཚོས་དཔྱད་གཞི་བྱས་པ་ནང་བཞིན་གྱི་ད་ལྟ་ཧ་ལམ་གནས་ཚུལ་འདི་ཆགས་འགྲོ་གི་འདུག་བ། ལགས་སོ། ད་ཅིག་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱིས་ཕལ་ཆེར་འདི་ལ་ད་ཅིག་མོས་མཐུན་བྱས་པ་མ་གཏོགས་མ་བྱས་དེ་ཕལ་ཆེར་ཡོང་རྒྱུ་མ་རེད། ད་དྲི་བ་དེ་ག་རེ་ཟེར་ན། སྲིད་འཛིན་ཞི་ཅིན་ཕིང་མུ་མཐུད་དེ་འདྲའི་སྲིད་དབང་འཛིན་པ་ཡིན་ན་དེ་གིས་རྒྱ་ནག་གི་སྤྱི་ཚོགས་དཔལ་འབྱོར་ཆབ་སྲིད་དེ་འདྲའི་ཐོག་ལ་ཡག་སྡུག་ག་འདྲ་འདྲ་པོ་ཅིག་ཆགས་ཀྱི་རེད། ད་དེ་ད་ཕལ་ཆེར་ཅིག་མཐའ་གཅིག་ཏུ་ཁ་ཚོན་བཅད་ནས་དཔེ་བཤད་ཐུབ་ཡ་ཁག་པོ་རེད་ཤག་ད་རྒྱུ་མཚན་ག་རེ་ཟེར་ན། གཅིག་རྒྱ་ནག་ནང་ཁུལ་གྱི་མི་མང་གི་བསམ་བློ་གི་འཛིན་སྟངས་དང་འདྲ། ཡང་རྒྱལ་སྤྱི་གི་སྟེང་གི་ཅིག་དཔྱད་བརྗོད་པ་རེ་ཟུང་གི་ལྟ་ཚུལ་ཡིན་ན། ད་ཁ་ཤས་ཀྱིས་མཐའ་གཅིག་ཏུ་ཡག་པོ་མེད་པ་ལ་ད་ངོས་འཛིན་བྱེད་ཀྱི་ཡོད་རེད། ད་ཡིན་ན་ཡང་མ་འོངས་པ་ན་ག་འདྲ་ཞིག་བྱུང་གི་ཡོད་པ་དེ་ད་རིམ་བཞིན་ཅིག་ཞིབ་འཇུག་བྱས་ནས་བྱེད་ཡ་དེ་ཁག་པོ་རེད། རྒྱུ་མཚན་ག་རེ་ཟེར་ན་ད་ལྟ་བར་དུ་རྒྱལ་སྤྱིའི་སྟེང་གི་ཉམས་ཞིབ་པ་ཚང་མ་གིས་རྒྱ་ནག་ལ་ཚོད་དཔག་བྱེད་ཡ་ད་ཁོ་ཚོ་ཞིབ་འཇུག་བྱས་ནས་སྡོམ་ཚིག་བཀོད་པ་ཚང་མ་ཕལ་ཆེར་90%དེ་ད་ནོར་རེད། ཏག་ཏག་ཁྱོན་ནས་ཡོང་ཡོད་མ་རེད། ལྷག་པར་དུ་ཨ་མི་རི་ཀ་གིས་རྒྱ་ནག་ལ་འདི་འདྲ་ཅིག་ཡོང་ཡ་གི་རེ་བ་བརྒྱབ། ད་དཔེ་དངོས་གནས་དྲང་ནས་དངུལ་དང་དཔལ་འབྱོར་དང་ག་ས་ག་བ་ནས་འགྲོ་སོང་བཏང་ནས་ད་ཁོ་ཚོ་ལ་བྱེད་ཡ་མེད་པར་མེད་སོང་བ་རེད་མ་གཏོགས་བྱེད་རྒྱུ་ཡོད་པ་ཚང་མ་བྱས་ནས་ཁོ་ཚོ་གི་རེ་བ་དང་དཔེ་ཐག་རིང་རུ་ཕྱིན་ཡོད་པ་མ་གཏོགས་རྩ་བ་ཉིད་ནས་ཐག་ཉེ་རུ་ཕྱིན་ཡོད་མ་རེད། དེ་འདི་ཙམ་པ་ད་ཞི་ཅིན་ཕིང་གིས་མ་འོངས་པ་ན་འདི་འདྲ་ཅིག་བྱེད་ཀྱི་རེད་ཟེར་ཏེ་ཧ་ཅང་གི་ཁག་པོ་ཅིག་རེད་ཤག་ད་ཡིན་ན་ཞི་ཅིན་ཕིང་འདི་ལྟ་ས་གཅིག་ག་རེ་འདུག་ཟེར་ན་ད་ལྟ་བར་དུ་མའོ་ཙེ་ཏུང་ནང་བཞིན་གྱི་མི་མང་པོ་བསད་ཡོད་མ་རེད། ཁོ་རང་གིས་ཏེང་ཞའོ་ཕིང་ནང་བཞིན་ལ་རྩ་བ་ཉིད་ནས་བསད་ཡོད་མ་རེད། ད་ཡང་གཞན་དག་ཅིག་ནས་ཁོ་རང་གི་ཅིག་ཚོགས་འདུ་དང་དེ་མོ་ཚོགས་ཡོང་དུས་ཙམ་པ་ཁོ་རང་གི་གཏམ་བཤད་ཀྱི་ནང་ལ་རྒྱ་ནག་གི་སྲོལ་རྒྱུན་གྱི་སྐད་ཆ་བཤད་སྟངས་དང་ལྷག་པར་དུ་ང་ཚོ་རྡོ་རྗེ་གཅོད་པ་ད་རྒྱ་མིས་བཤད་ན་金刚经ཟེར་གོ་ནོ། ད་འདི་ཚོ་གི་ནང་གི་ཚིག་རེ་ཟུང་དྲིལ་ཡོང་སྟངས་བལྟས་ན་ཁོ་རང་གི་རྩ་བའི་ཅིག་གནའ་བོའི་རིག་གཞུང་ལ་དོ་སྣང་ཡོད་མཁན་ཟིག་ཡིན་པའི་ཆ་ནས་མ་འོངས་པ་ན་ག་འདྲ་ཡོང་འགྲོ། སྡུག་ག་འགྲོ་ཡ་དང་ཡག་ག་འགྲོ་ཡ་གི་ལམ་ཁ་དེ་བཤད་ཁག་པོ་ཅིག་རེད་ཤག་ད་རྒྱ་ནག་ནང་ལོགས་ལ་ད་ཉེ་ཆར་རང་གསར་འགྱུར་བརྒྱུད་ལམ་ཐོག་ནས་གཟིགས་པ་ཡིན་ན་སྤྱི་ཚོགས་ཐོག་ལ་ད་སྲིད་འཛིན་གྱི་དུས་ཡུན་ཡུན་རིང་པོ་གནང་ཡ་གི་དེ་ཐོག་ལ་ཟུར་ཟ་གི་པར་རིས་བཏོན་པ་དང་ཨ་ནི་ད་ལྟ་ཀྱི་སྤྱི་ཚོགས་བརྒྱུད་ལམ་དེ་ཚོ་ཐོག་ལ་སྐད་ཆ་བཤད་དུས་ཨ་ནི་རྒྱ་ནག་གཞུང་གིས་གནད་དོན་དེ་ཚོ་ལ་དཔེ་ཞིབ་བཤེར་བྱས་བཀག་སྡོམ་བྱས། ད་ལྷག་པར་དུ་རྒྱ་ནག་ནང་ལོགས་ལ་ད་ཅིག་གནད་ཡོད་མི་སྣ་དཔེར་ན་རྒྱ་ནག་གི་དམར་ཤོག་ཚོགས་པ་གི་གཞོན་ནུ་སྡེ་ཚོགས་ཀྱི་ཉིན་རེའི་གསར་ཤོག་གི་རྩོམ་སྒྲིག་པ་ཟུར་པ་ཟེར་གི་འདུག་ཁོ་རང་མིང་ལ་ལི་ཏང་ཧོན། ལི་ཏ་ཏོན་ནས་ཅིག་ཟེར་གི་ཡོད་ས་རེད། ཨ་ནི་ཁོ་རང་གིས་ད་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ལ་ད་དེ་མ་ཡོང་བའི་གི་འབོད་སྐུལ་བྱས་འདུག་བ། དེ་བྱུང་ན་ཡག་པོ་ཡོད་མ་རེད། ང་ཚོས་དཔེ་མའོ་ཀྲུའུ་ཞི་གི་དུས་རབས་ལ་ཕར་ཁ་ལོ་བསྒྱུར་ཤོག་འཇུག་དགོས། མི་གཅིག་གི་སྲིད་དབང་སྒེར་གཅོད་དེ་འདྲ་བྱས་པ་ནི་རྩ་བ་ཉིད་ནས་འགྲིག་ཐབས་ཡོད་མ་རེད། དེ་ལ་ད་ཅིག་འོས་མ་འཕེན་རོགས་ཟེར་ནས་ཁོང་ཚོ་གིས་དེ་འདྲ་བྱས་ཡོད་རེད་གསུངས་འདུག་བ། དེ་བྱས་ཡོང་དུས་ད་ད་ལྟ་ཅིག་གནད་དོན་དེའི་ཐོག་ལ་ཡང་ཅིག་ངེད་ཀྱིས་ད་ལྟ་སྐད་ཆ་འདི་ཞིག་དྲིས་ཡིན། ད་ལྟ་དེ་འབའ་པ་སྐལ་བཟང་རྒྱལ་མཚན་མཁྱེན་གྱི་མཁྱེན་གྱི་རེད། ད་ལྟ་ཨོ་སི་ཀྲུ་ལི་ཡ་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ཅིག་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་དང་བོད་མི་མང་སྤྱི་འཐུས་ཟུར་པ། ཁོ་རང་གིས་ད་རྒྱ་ནག་གི་གནད་དོན་དེ་ལ་རྐྱེན་པས་རྒྱ་ནག་ནང་ལོགས་ལ་ཡག་སྡུག་ག་འདྲ་ཡོང་གི་རེད་ཟེར་ནས་སྐད་ཆ་དྲིས་དུས་ཁོང་ངོས་ནས་འདི་འདྲ་ཅིག་གསུང་གི་འདུག་འདི་ཅིག་ཉན་རོགས་བྱེད་དང་། ལགས་སོ་ལགས་སོ། ད་དེ་གནད་དོན་དེའི་སྐོར་ལ་ད་དེ་རྒྱ་ནག་ནང་ལ་ཡག་སྡུག་ག་འདྲ་སེ་འགྲོ་གི་རེད་ཟེར་ཡ་དེ་གི་སྐོར་ལ་དཔེ་དེ་ལྟ་བ་མ་འདྲ་བ་གཉིས་ཆགས་ཀྱི་ཡོད་རེད། གཅིག་དེ་ཨ་ནི་རྒྱ་ནག་གི་ད་ལྟ་གི་ཆབ་སྲིད་དེ་ཨ་ནི་ཞི་ཅིན་ཕིང་གི་འགོ་ཁྲིད་འོག་ལ་ཨ་ནི་གནད་དོན་ཆེན་པོ་མང་པོ་ཞིག་ཐག་གཅོད་བྱེད་ཡ་དང་དེ་ནང་བཞིན་གྱི་ལྐོག་ཟ་རུལ་སུངས་ལ་གཙང་སེལ་བྱེད་ཡ་རེད། ཨ་ནི་རྒྱ་ནག་དམར་ཤོག་གི་དབང་ཚད་ཀྱི་ནུས་པ་དེ་ཤུགས་ཆེ་རུ་བཏང་ཡ་དང་། ཨ་ནི་རྒྱ་ནག་གི་དཔལ་འབྱོར་རེད། དེ་ག་ནང་བཞིན་གྱི་འཛམ་བུ་གླིང་གི་ཐོག་ལ་ནི་སྟོབས་ཆེན་པོ་གི་རྒྱལ་ཁབ་ཅིག་འགྲོ་དེ་མ་འོངས་པ་རྒྱ་ནག་གི་རྨི་ལམ་འགྲོ་ཡ་དེ་གི་ཆེད་དུ་ལ་ཨ་ནི་ནུས་པ་ཆེན་པོ་ཅིག་ཐོན་ཡ་ཡིན་པ་ཐོག་ལ་དེ་ནི་རྒྱབ་སྐྱོར་བྱེད་མཁན་གྱི་དེ་ཤུགས་ཆེན་པོ་གཅིག་ཆགས་བསྡད་ཡོད་རེད། ཕྱོགས་གཞན་གྱི་ཐོག་ནས་ཞུས་པ་ཡིན་ན། ཨ་ནི་ཞི་ཅིན་ཕིང་དེ་མའོ་ཙེ་ཏུང་ལ་བསྡུར་བ་དེ་གི་ནི་ག་རེ་ཟེར་དགོས་རེད། དེ་ནི་དབང་ཆ་གཅིག་སྡུད་ཀྱི་ཨ་ནི་ལམ་ལུགས་སྡུག་ཅག་ཅིག་ལ་འགྲོ་དེ་ནི་མ་འོངས་པ་ཨ་ནི་རྒྱ་ནག་གི་ཆབ་སྲིད་དེ་རང་དབང་དམངས་གཙོ་གི་ཕྱོགས་ལ་འགྲོ་ཡག་གི་རེ་བ་རྩ་བ་ཉིད་ནས་མེད་པ་དང་། རྒྱ་ནག་གི་སྤྱི་ཡོངས་ཀྱི་ནང་གི་དེ་ནི་སྨྲ་བརྗོད་རང་དབང་ཡིན་པ་འདྲ། དེ་ག་ནང་བཞིན་གྱི་ཆོས་ལུགས་དད་པ་རང་མོས་ཟེར་འདྲ་གང་ལྟར་ཨ་ནི་ཅིག་འགྲོ་བ་མིའི་གི་ཨ་ནི་གཞི་རྩ་གི་ཐོབ་ཐང་མང་པོ་ཅིག་ལ་ནི་རྡོག་རོལ་བཏང་སྟེ་ནི་རྒྱ་ནག་གི་སྤྱི་ཚོགས་དེ་ནི་སྦུག་སུབ་དོག་པོ་ཅིག་འགྲོ་ཡག་གི་ཐོག་ལ་ཨ་ནི་བསམ་ཚུལ་གྱི་ཤུགས་ཆེན་པོ་ཅིག་སྟོན་ཡག་དང་དེའི་ཐོག་ལ་སྐྱོན་བརྗོད་བྱེད་མཁན་ཤུགས་ཆེན་པོ་ཆགས་ཡོང་གི་རེད། ཡིན་ན་ཡང་རྒྱ་ནག་ནང་ལ་དེ་འདྲ་གི་སྐྱོན་བརྗོད་བྱེད་མཁན་དང་སྨྲ་བརྗོད་བྱེད་མཁན་ཡོད་མཁན་ལ་མ་འདང་བར་ད་ལྟ་གི་རྒྱ་ནག་དམར་ཤོག་གི་དབང་ཆ་ཟིན་སྟངས་དང་ཞི་ཅིན་ཕིང་ཁོ་རང་གི་དབང་ཚད་དམག་མི་གི་ད་ལ་རྒྱབ་སྐྱོར་བྱེད་སྟངས་ཚང་མ་ལ་བལྟས་པ་ཡིན་ན་ཨ་ནི་ཕྱི་ཟླ་3་པ་གི་གྲོས་ཚོགས་ཀྱི་ནང་ལ་ཨ་ནི་ཅིག་རྩ་ཁྲིམས་དེ་ཚོ་ལ་འགྱུར་བ་དེ་འགྲོ་ཡག་ལ་དཀའ་ངལ་རྩ་བ་ཉིད་ནས་མེད་པ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ལགས་སོ། ད་གོང་ལ་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་གསུངས་རེད། དགོངས་དག་ད་གོང་ལ་འབའ་བ་སྐལ་བཟང་རྒྱལ་མཚན་ལགས་གསུངས་རེད། ད་ངེད་ཀྱི་དྲི་བ་འདི་ཁྱེད་ལ་འདི་ཅིག་བཀོད་འདོད་བྱུང་སོང་། ད་ལོའི་རྩ་ཁྲིམས་བསྒྱུར་བཅོས་བྱེད་པའི་སྐབས་སུ་ད་ཅིག་སྲིད་འཛིན་དང་སྲིད་འཛིན་གཞོན་པ་གི་ལས་ཡུན་འདི་གི་སྐོར་ལ་གཅིག་པུ་མ་ཡིན་པར་དོན་ཚན་མང་པོ་ཅིག་སྐོར་ལ་རྩ་ཁྲིམས་ལ་བསྒྱུར་བཅོས་བྱེད་དགོས་འདུག་ད་ནི་བརྒྱུད་ལམ་ཁག་ལ་ད་ཅིག་དོ་སྣང་བྱེད་ཡག་གི་གཙོ་བོ་ཅིག་འདི་སྒང་ལ་ཆགས་བསྡད་ཡོད་རེད། རྩ་ཁྲིམས་ལ་བསྒྱུར་བཅོས་བྱས་དེ་འདྲའི་གི་གནད་དོན་དེ་ལ་ཅིག་སྲིད་འཛིན་པའི་ཞི་ཅིན་སྲིད་འཛིན་པའི་ཁོ་རང་སྒེར་གྱི་དབང་ཆ་མུ་མཐུད་ཟིན་ཐབས་དེ་འདྲའི་གི་ཆེད་དུ་ད་ཅིག་རྩ་ཁྲིམས་ལ་བསྒྱུར་བཅོས་བཏང་བ་རེད་པས། དངོས་གནས་དྲང་གནས་རྒྱལ་ཁབ་ཀྱི་ཕུགས་རྒྱང་རིང་པོའི་གི་ཁེ་ཕན་དེ་འདྲའི་གི་ཅིག་གི་ཆེད་དུ་རྩ་ཁྲིམས་ལ་བསྒྱུར་བཅོས་བཏང་ཡག་གི་གྲོས་འཆར་དེ་འདྲ་འདྲ་པོ་ཅིག་བཏོན་པ་ཡིན་ན་ཁྱེད་ཀྱིས་གཟིགས་ན། ད་ལྟའི་ཕལ་ཆེར་ད་ལྟ་སྐལ་བཟང་རྒྱལ་མཚན་ལགས་ཀྱིས་གསུངས་པ་ནང་བཞིན་གྱི་ཕལ་ཆེར་ཕྱོགས་གཉིས་ནས་ལྟ་དགོས་ཀྱི་མེད་འགྲོ་བསམ་གྱི་འདུག་ད་གཅིག་ནས་གནད་འགག་དེ་ག་རེ་ཟེར་ན་དམར་ཤོག་ཚོགས་པ་པས་ཁོ་རང་གི་སྲིད་དབང་དང་མ་ཐོར་བར་དུ་ཞི་ཅིན་ཕིང་ཁོ་རང་གི་དབང་ཆ་ཟིན་ན་རེད། ཞི་ཅིན་ཕིང་མ་ཡིན་པའི་མི་གཞན་པ་ཅིག་གི་དབང་ཆ་ཟིན་ན་རེད། ཕལ་ཆེར་ད་རྩ་བའི་སྲིད་ཇུས་ལ་ཕལ་ཆེར་འགྱུར་བ་ཡོད་མ་རེད་བསམ་གྱི་འདུག་ད་གནད་འགག་དེ་ག་པར་ཐུག་གི་འདུག་ཟེར་ན། དངོས་གནས་དྲང་གནས་རྩ་ཁྲིམས་ལ་འགྱུར་བ་གཏང་དགོས་ཀྱི་ཡོད་པ་ཡིན་ན། འགྲོ་སྟངས་ཁོ་རང་གི་ལ་ཀི་བཤད་པ་ཡིན་ན། མི་དམངས་འཐུས་མི་ཚོགས་ཆེན་གྱི་རྩ་འབོར་གྱི་གསུམ་ཆ་གི་གཉིས་ཀྱི་མོས་མཐུན་བྱས་ནས་དེ་ག་རང་གཏང་དགོས་ཀྱི་རེད་མ་གཞི་ཅིག་གི་ད་རྒྱ་ནག་དམར་ཤོག་ཚོགས་པ་གི་གཞུང་གི་ད་མི་ཁ་ཤས་མི་དགུ་མི་བདུན་གྱི་གཏན་འཁེལ་ནས་ཐག་བཅད་ཡ་ཅིག་རྩ་བ་ཉིད་ནས་མ་རེད། དེ་ལས་ཀྱང་ད་སྔོན་འགྲོ་གི་ཆ་རྐྱེན་ག་རེ་ཟེར་ན། ནམ་རྒྱུན་ད་ཅིག་ཨ་རི་ལྟ་བུ་ད་ཅིག་མང་གཙོ་གི་རྒྱལ་ཁབ་ཀྱི་འགྲོ་སྟངས་ཡིན་པ་ཡིན་ན། རྩ་ཁྲིམས་འགྱུར་བ་ཅིག་གཏང་དགོས་ན་འདྲ། རྩ་ཁྲིམས་ཟིན་བྲིས་ཅིག་རྒྱག་དགོས་ཡོད་ན། ག་རེ་ཡིན་པ་ཡིན་ན་དང་པོ་ཁྲིམས་ལུགས་ཀྱི་ཆེད་མཁས་པ་མང་པོ་ལ་དེའི་སྒང་ལ་ཅིག་རྩོམ་འབྲི་ཡ་དང་དཔྱད་བརྗོད་སྤེལ་ཡ་དང་ཉམས་ཞིབ་བྱེད་ཡ་དུས་ཚོད་མང་པོ་ཞེ་པོ་ཅིག་བཏང་ནས། ད་ཁི་གེ་བསྒྱུར་བཅོས་གཏང་དགོས་ན་བསྒྱུར་བཅོས་གཏང་ཡག་གི་དམིགས་ཡུལ། མ་འོངས་པ་གི་བསྒྱུར་བཅོས་གཏང་ཡག་གི་དམིགས་ཡུལ་ག་རེ་ཟེར་ན། མི་མང་གི་འཚོ་བ་ཡར་རྒྱས་གཏང་ཡག་དང་རྒྱལ་ཁབ་བརྟན་པོ་ཡོང་ཡག་ད་དམིགས་ཡུལ་དེ་རེད་བ། ད་ཡིན་ན་རྒྱ་ནག་གི་དེ་དཔེ་དེ་ལྡོག་ནས། ད་མ་འོངས་པ་ན་དཔེ་བཞག་པ་ཡིན་ན་ད་བསྒྱུར་བཅོས་གཏང་གི་ཡིན། ཁ་སང་25་གི་ཉི་མ་ཁོ་ཚོ་ཡིན་ན་ཚོགས་འདུ་ཅིག་ཚོགས། ཚོགས་འདུ་ཚོགས་ད་གཞན་པ་ཕར་བཞག་སྟེ་རྒྱ་མིའི་དམག་མིའི་གི་ཚགས་པར་ནང་ནས་ད་དེ་ལ་རྒྱབ་སྐྱོར་100%ཐམ་པ་ཡོད་ཟེར་དུས་ཙམ་པ་དེ་ག་རེ་བྱེད་དགོས་ཟེར་ན། མི་མངོན་པའི་ཡང་ནས་འཇིགས་སྐུལ་འདྲ་བོ་ཅིག་བྱེད་ཀྱི་འདུག་བ། ད་གལ་ཏེ་འདི་ལ་མོས་མཐུན་དང་འདི་ལ་ངོས་ལེན་མི་བྱེད་མཁན་ཅིག་ཡིན་ན། ང་ཚོ་དམག་མི་གི་གདོང་ལ་ལངས་གི་ཡོད་རེད་ད་ཟེར་ཡ་འདྲ་བོ་གི་ད་ཉེན་བརྡ་ཞེ་པོ་ཅིག་བཏང་གི་འདུག་བ། དེ་འདི་ཙམ་པ་ཁོ་ད་མི་མང་འཐུས་མི་ཚོགས་ཆེན་ཚོགས་ཡོང་དུས་ཙམ་པ་ཁོ་ཚོ་ག་དུས་ཡིན་ན་ལག་པ་བཀྱག་ཡ་ད་དེ་རེད་མ་གཞི་ཅིག་གི་སོ་སོ་གི་ལྟ་བ་དངོས་གནས་དྲང་གནས་གི་ལྟ་བ་ལངས་ཕྱོགས་དེ་དཔེ་ཅིག་མངོན་སུམ་དོད་པོ་གི་ཕྱི་ལོགས་སྟོན་ཕུལ་ནས་ད་ཕལ་ཆེར་བརྒྱ་ཆ་རེ་ཟུང་མ་གཞི་རྩ་བ་ཉིད་ནས་ཡོད་མ་རེད་བསམ་གི། གནད་དོན་དབྱེ་ཞིབ་པ་འགའ་ཤས་ཀྱིས་ད་ཅི་ཡང་འདི་ཐོག་ལ་ལྟ་ཕྱོགས་མ་འདྲ་བ་ཅིག་འདུག་བ། འགའ་ཤས་ཅིག་གིས་ཟེར་ན། ད་མི་གཅིག་གི་སྲིད་དབང་སྒེར་འཛིན་ཨེ་འདྲ་བྱས་པ་ཡིན་ན། ད་འདི་གི་དཔལ་འབྱོར་གྱི་ཡར་རྒྱས་ཐོག་ལ་ཕན་ཡ་ཡོད། ད་ལྟ་ལོ་རྒྱུས་ཐོག་ན་ཧ་ལམ་དེ་འདྲ་བྱུང་ཡོད་མ་རེད་ཟེར་གྱི་འདུག་ཡང་འགའ་ཤས་ཅིག་གིས་ཟེར་བ་ན་སྲིད་འཛིན་ཞི་ཅིན་ཕིང་གིས་ད་ལྟ་རྒྱ་ནག་པའི་བསྐྱར་དར་དང་རྒྱ་ནག་འདི་འཛམ་གླིང་ཐོག་ལ་སྟོབས་ཆེན་རྒྱལ་ཁབ་ཆགས་ཡ་གི་ཆེད་དུ་དམག་གི་རེད། ཨ་ནི་དཔལ་འབྱོར་གྱི་ཐོག་ལ་ད་འཆར་གཞི་ཆེན་པོ་ཡོད་རེད། དཔེར་ན་རྒྱུད་གཅིག་ལམ་གཅིག་ལ་སོགས་པ་དེ་འདྲའི་ཐོག་ནས་ཁོ་རང་གི་འཆར་གཞི་ཆེན་པོ་ཅིག་བཏིང་ཐུབ་ཡོད་རེད། འཆར་གཞི་ཆེན་པོ་ཅིག་བཏིང་པ་ནང་བཞིན་གྱི་མུ་མཐུད་མཇུག་སྐྱོང་བྱེད་ཡ་ལ་སྲིད་འཛིན་ཞི་ཅིན་ཕིང་གི་དབུ་ཁྲིད་དེ་མུ་མཐུད་དགོས་ཀྱི་རེད་ཟེར་ཡ་གི་དེ་འདྲའི་གི་ཅིག་ཡོང་གི་ཡོད་རེད། ཨ་ནི་ད་ལྟ་ཅིག་སྲ་བརྟན་ད་སྤྱི་ཚོགས་རེད། ཆབ་སྲིད་ཀྱི་རེད། དཔལ་འབྱོར་རེད། དེ་འདྲའི་གི་སྲ་བརྟན་གྱི་ཐོག་ལ་ད་མི་གཅིག་གི་དབང་ཆ་ཤུགས་ཆེན་པོ་དེ་འདྲ་ཅིག་སླེབས་ཡོང་དུས་ཁྱེད་ཀྱིས་གཟིགས་ན་ག་འདྲ་འདྲ་པོ་ཅིག་ཆགས་སྲིད་ཀྱི་རེད། ད་དེ་ཕལ་ཆེར་ད་ང་རང་གི་ཅིག་ག་རེ་ཟེར་དགོས་ནོ། ད་ཉམས་ཞིབ་འདྲ་བོ་བྱས་པའི་དེ་ནང་དེ་ནས་ད་ ད་ལྟ་བར་དུ་ད་མའོ་ཙེ་ཏུང་དང་ཏེང་ཞའོ་ཕིང་གི་རྗེས་དུ་བ་ནས་རྒྱ་ནག་གི་ནང་ནས་ད་འགོ་ཁྲིད་དབང་ཤུགས་ཆེ་ཤོས་དང་ནུས་པ་བཏོན་ཐུབ་མཁན་ད་ཕལ་ཆེར་ཞི་ཅིན་ཕིང་རེད་བསམ་གི་ཡོད། དེ་རྒྱུ་མཚན་ག་རེ་ཟེར་ན་ཞི་ཅིན་ཕིང་གི་ཁོ་རང་གི་བསྒྱུར་བཅོས་གཏང་དགོས་ཡ་གི་ད་ལས་སྒོ་ཅིག་མཐོང་པ་ཡིན་ན་ཁོ་ལམ་སང་བྱེད་བཞག་གི་འདུག་ད་ལྷག་པར་དུ་ག་རེ་ཟེར་ན། དངོས་གནས་དྲང་གནས་སུ་གང་གིས་བྱེད་མ་ཐུབ་པ་དམག་མི་ལ་ད་བསྒྱུར་བཅོས་ཆེན་པོ་ཞེ་པོ་ཅིག་བཏང་བ་རེད། ད་དེ་ཕལ་ཆེར་གྲོས་བསྡུར་ཡོད་དུས་ཙམ་པ་མའོ་ཙེ་ཏུང་རང་གིས་ར་ཕལ་ཆེར་བཏང་ཡ་ཁག་པོ་བྱེད་ཀྱི་ཡོད་པ་དེ་འདྲའི་ཅིག་ཆགས་ཡོད་རེད། ད་ཏེང་ཞའོ་ཕིང་གིས་ར་བྱེད་སྙིང་བྲོ་གི་ཡོད་རེད་དེ་རྩ་བ་ཉིད་ནས་བྱེད་ཐུབ་ཡོད་པ་མ་རེད། དེའི་རྗེས་ལ་དཔེ་བཞག་པ་ཡིན་ན་ཅང་ཙེ་མིན་གྱི་ཁ་ཐུག་ཡིན་ན་དམག་མི་གི་ལྐོག་ཟ་རུལ་སུངས་ཞེ་པོ་བྱེད་ཀྱི་ཡོད་པ་ཁ་ཐུག་དེ་གི་སྲིད་བློན་ཀྲུའུ་རུང་ཅི་གིས་ཧ་གོ་གི་ཡོད་རེད། ཧ་གོ་ནས་ད་ཁོ་རང་གི་ཅིག་དངོས་ཤུགས་བརྒྱུད་གསུམ་ནས་དེ་ལ་བསྒྱུར་བཅོས་བཏང་ཡག་ཐབས་ཤེས་བཏང་རེད་དེ་མཐའ་མ་ཁོ་རང་ཕམ་པ་རེད་མ་གཏོགས་དམག་མི་ལ་ག་གེ་ཕན་ཐོགས་ཡོད་མ་རེད། དེ་ནས་ཡར་འགྲོ་གི་འགྲོ་གི་ཡིན་ན་དམག་མི་གི་ཚད་དེ་ང་རྒྱལ་དེ་ཚད་ག་འདྲ་ཅིག་ག་སླེབས་པ་རེད་ཟེར་ན་ད་ཁོ་ཚོ་ནང་ཁུལ་ནས་གྲོས་བསྡུར་བྱས་ཨོ་ང་ཚོ་ཞི་ཅིན་ཕིང་སྐབས་གཉིས་བཞག་ནས་ནི་དོ་ནས་མར་བཏང་ཤོག་གོ་ཁོ་ཚོ་ཚད་ཐིག་དེ་འདྲ་ཅིག་ག་སླེབས་པ་ཡིན་ན་ཁོ་རང་གི་ནུས་པ་གི་དེ་ཚོ་བསྒྱུར་བཅོས་བཏང་བ་དེ་ཁོ་རང་མིའི་ནུས་པ་ཅན་ཅིག་ཡིན་པ་ལ་ཡང་ང་རང་གི་བསམ་ཚུལ་གི་ནང་ན་རེད། དེ་འདྲའི་གི་བསམ་ཚུལ་ཅིག་ཡོང་གི་འདུག་ཁྱེད་ཀྱིས་ད་ཁོ་རང་གིས་བྱས་པ་ཡིན་ན་བྱེད་ཐུབ་ནི་དང་ནུས་པ་ཡོད་མཁན་གྱི་མི་རེད་ཟེར་གི་འདུག་ད་འདི་གི་དྲི་བ་གནད་འགག་ཆེ་ཤོས་གཅིག་དེ་ད་ང་ཚོས་གི་རྒྱ་ནག་སྐོར་ལ་བཤད་གཙོ་བོ་དེ་བོད་ལ་ག་རེ་ཆགས་ཀྱི་རེད་ཟེར་ཡ་དེ་རེད་བ། ལགས་ལགས་ལགས། འདི་བྱས་ཡོང་དུས་ཨ་ནི་ད་བོད་ལ་ད་ལིའི་སྲིད་འཛིན་ཞི་ཅིན་ཕིང་གི་དཔེ་དེ་སྲིད་དབང་འདི་ཡུན་རིང་གནས་ཡ་གི་ད་ད་ལྟ་སྐད་ཆ་ཧ་ལམ་དེ་འདྲ་ཅིག་གོ་ཡོང་གི་རེད། ཕལ་ཆེར་དེ་འདྲ་ཆགས་འགྲོ་ཡ་གི་ཚོད་དཔག་དེ་འདྲ་བྱེད་ཀྱི་ཡོད་རེད། དེ་འདྲ་ཅིག་བྱུང་པ་ཡིན་ན་དེ། བོད་ཀྱི་གནད་དོན་གྱི་ཐོག་ལ་གཏམ་བཟང་རེད་དང་གཏམ་ངན་རེད་ཟེར་ངས་ད་ལྟ་འདི་འབའ་བ་སྐལ་བཟང་རྒྱལ་མཚན་ལགས་ལ་སྐད་ཆ་ཅིག་དྲིས་ཡིན། ཨ་ནི་ཁོང་གིས་ག་རེ་གསུང་གི་མིན་ཅིག་ཉན་རོགས་བྱེད། ལགས་ལགས། ལགས། ད་དེ་བོད་ཀྱི་ཐོག་ལ་དེ་གཏམ་བཟང་རེད་དང་དེ་ནས་གཏམ་ངན་རེད་ཟེར་ཡག་གི་དྲི་བ་དེའི་ཐོག་ལ་ཞུས་པ་ནི་ངས་བསམ་ན་ཕྱོགས་གཉིས་ལ་ལྟ་དགོས་རེད་དྲན་གྱི་འདུག་ཕྱོགས་གཅིག་དེ་རང་དབང་དམངས་གཙོ་ལུང་པ་གི་ནང་དུ་ནས་མི་ཡོངས་སུ་རྫོགས་པ་ལ་སོ་སོ་གི་བསམ་ཚུལ་སྟོན་ཆོག་ཡ་དང་དེ་ག་ནང་བཞིན་གྱི་ཆབ་སྲིད་ཀྱི་འཛིན་སྐྱོང་གི་གཞུང་འཛིན་གྱི་ཚོགས་པ་དང་གཞུང་འགལ་གྱི་ཚོགས་པ་མང་པོ་ཅིག་ཡོད་པ་ཡིན་དུས་གནད་དོན་མང་པོ་ཅིག་ཐག་བཅད་ཡ་གི་ཐོག་ལ་ནས་ཕན་ཚུན་སྐྱོན་བརྗོད་བྱེད་རེས་རྐྱང་རྐྱང་གི་ཐོག་ལ་གནད་དོན་མང་པོ་ཞེ་པོ་ཅིག་ལྷག་བསྡད་པ་དང་ཐག་བཅད་མ་ཐུབ་པ་གི་ཨ་ནི་སྐྱོན་གནད་ཡོད་པ་དེ་དེང་སང་ཡོངས་གྲགས་འདྲ་པོ་ཅིག་ཆགས་ཡོང་གི་རེད། དཔེར་ན་བོད་ཀྱི་གནད་དོན་འདྲ་པོ་ཅིག་ཆ་བཞག་པ་ཡིན་ན། ཨ་ནི་སྔོན་མ་མའོ་གི་སྐབས་སུ་ལོ་ཁོ་རང་མི་གཅིག་གིས་གང་བྱས་པ་ཡིན་ན་ལ་ཡག་ན་སྡུག་ན་གང་ལྟར་ཐག་བཅད་རེ་བཅད་བཞག་སྟེ་སུ་གཅིག་གིས་དེ་གི་ཐོག་ལ་མིང་ལབ་མ་ཕོད་པ་གི་ཐག་བཅད་འགྲོ་ཡག་གཅིག་དང་། ཏེང་ཞའོ་ཕིང་རྒྱ་ནག་གི་འགོ་ཁྲིད་གཙོ་བོ་དུ་ཆགས་ཚར་བའི་རྗེས་ལ་ཨ་ནི་79ལོ་ལ་བོད་ཀྱི་གནད་དོན་དེ་ཨ་ནི་རང་བཙན་མིན་པ་གཞན་དག་གང་ཡང་རུང་བ་དེ་ནི་ང་ཚོ་གྲོས་མོལ་བྱས་ནས་ཐག་བཅད་ཆོག་རེད་ལབ་འོང་དུས་མི་སུ་གཅིག་གིས་མིང་ཟེར་ནས་ལབ་མ་ཕོད་པ་ཡིན་ཙང་ཨ་ནི་ཐག་གཅོད་བྱེད་སླ་པོ་ཅིག་ལ་འགྲོ་ཡག་གི་གནས་སྟངས་ཅིག་ཆགས་དགོས་རེད། དེ་འདྲ་གི་སྤྱི་ཚོགས་ཐོག་ལ་མར་ཞུས་པ་ཡིན་ན་ད་ལྟ་ཞི་ཅིན་ཕིང་དེ་ཨ་ནི་མའོ་དང་ཏེང་གི་རྗེས་སུ་ལ་ནི་རྒྱ་ནག་དམར་ཤོག་ཚོགས་པ་གི་ནང་ལ་ད་ག་རེ་ཟེར་དགོས་རེད། ད་འགོ་ཁྲིད་ཀྱི་ནང་ལ་ཨ་ནི་དབང་ཆ་གཅིག་སྡུད་ཤུགས་ཆེ་ཤོས་དེ་ཆགས་བསྡད་ཡོད་པ་ཡིན་དུས་ཨ་ནི་ཁོ་རང་དང་པོ་2012ལོ་ལ་རྒྱ་ནག་གི་དམར་ཤོག་གི་འགོ་གཙོ་ཆགས། ཨ་ནི་རིམ་པ་བཞིན་དུ་13་14གི་ནང་དུ་ཨ་ནི་བོད་ཀྱི་གནས་སྟངས་ཀྱི་ཐོག་ལ་གང་ལ་གང་འཚམ་ཅིག་གི་འགྱུར་བ་བཏང་ཡག་གི་འཆར་གཞི་ཡོད་པ་དེ་གསལ་པོ་འདྲ་ཆགས་དགོས། དེ་ག་ནང་བཞིན་གྱི་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་མི་མང་པོ་ཅིག་གིས་རེ་བ་ཡང་བཅངས་ཀྱི་ཡོད། དེ་ཡིན་དུས་ཨ་ནི་སྐབས་19པ་གི་རྗེས་སུ་ཁོ་རང་གི་ཨ་ནི་དབང་ཆ་ཡོངས་སུ་རྫོགས་པ་དེ་བསྡུས་ཐུབ་པ་དང་། དེ་ག་ནང་བཞིན་གྱི་སྔོན་མ་བོད་ཀྱི་ཆབ་སྲིད་ཀྱི་ཐོག་ལ་དབང་ཆ་བཞེས་ཀྱི་ཁེ་ཕན་གྱི་ཚོགས་པ་ཆགས་བསྡད་མཁན་གྱི་ཀྲང་ཆིང་ལི་ཡིན་ན་འདྲ། ཁྲེན་ཁུན་ཡན་ཡིན་ན་འདྲ། དེ་ག་ནང་བཞིན་གྱི་ཏུའུ་ཆིང་ལི་ཡིན་ན་འདྲ། དེ་ག་ནང་བཞིན་གྱི་ཀྲུའུ་ཝེ་ཆུན་ཡིན་ན་འདྲ། དེ་ཡོངས་སུ་རྫོགས་པ་དེ་ཨ་ནི་སྐབས་19པ་གི་རྗེས་ལ་རྒྱ་ནག་དམར་ཤོག་ཚོགས་པ་གི་ནང་ལ་མེད་པ་ཆགས་པ་ཡིན་ཙང་། ཨ་ནི་ཁོ་རང་གི་སེམས་ནང་ལ་ཡོད་པའི་གི་ཆབ་སྲིད་ཀྱི་ལག་བསྟར་བྱེད་ཡ་དེ་བྱེད་བདེ་པོ་ཅིག་ཆགས་ཀྱི་ངོས་འཛིན་བཟོ་འདོད་པ་ཡིན་ཙང་། ཨ་ནི་ད་ལྟ་ཁོ་རང་སྐབས་19པའི་རྗེས་ལ་ཆབ་སྲིད་ཀྱི་དབང་ཚད་ཡོངས་སུ་རྫོགས་པ་དེ་ཁོ་རང་ལ་བསྡུས་ཐུབ་པ་དང་། དེ་ག་ནང་བཞིན་གྱི་མ་འོངས་པར་ཡིན་པ་ཡིན་ན་མུ་མཐུད་ནས་ཨ་ནི་བསྡད་ཡག་གི་ཅིག་དུས་སྐབས་དེ་གི་ལམ་ལུགས་དེ་ཚོ་ཚར་བའི་རྗེས་ལ་ཨ་ནི་ང་ཚོ་བོད་ཀྱི་གནད་དོན་དེ་ལ་ཨ་ནི་ཐག་གཅོད་བྱེད་པ་ཡིན་ན། རྩ་བའི་གི་རྩ་དོན་གྱི་ཐོག་ལ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ལ་གང་ལ་གང་འཚམ་གྱི་མ་འགྲིག་ས་མེད་པ་ཡིན་དུས། ཨ་ནི་ཐག་གཅོད་བྱེད་བདེ་པོ་ཅིག་ལ་ངོས་འཛིན་བྱས་བསྡད་ཡོད་དུས། ཨ་ནི་ང་ཚོ་ཞི་ཅིན་ཕིང་ལྟ་བུ་ཅིག་གིས་མ་འོངས་པར་མུ་མཐུད་དུ་གནས་སྡོད་བྱས་པ་ཡིན་ན། ཨ་ནི་དེ་ཙམ་གྱིས་གང་ལ་གང་འཚམ་གྱི་རེ་བ་ཡོད་པ་ལ་ངོས་འཛིན་བྱས་ན་མ་འགྲིག་པ་མ་རེད་བསམ་གྱི་འདུག་ད་གོང་ལ་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་གསུངས་རེད། དེ་དང་མཉམ་དུ་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་ཐོག་ལ་ད་ལྟ་འབུམ་རམས་པ་རིག་འཛིན་རྡོ་རྗེ་ཟེར་ཁོ་རང་གིས་ཡང་ཅིག་ཞི་ཅིན་ཕིང་གི་གནད་དོན་དེ་དང་འབྲེལ་བའི་ཐོག་ལ་བོད་ཀྱི་གནད་དོན་ཐོག་ལ་ག་འདྲ་ཆགས་མིན་ཐོག་ལ་དོན་ཚན་གཉིས་ཐོག་ལ་བཤད་བཞག་གཅིག་འདི་ད་ད་ལྟ་ཁོང་རང་གིས་གསུངས་ཚར་སོང་། གཞན་པ་གཅིག་དེ་སྲིད་འཛིན་ཞི་ཅིན་ཕིང་གིས་བོད་ཀྱི་གནད་དོན་སེལ་ཡིན་པ་ན་གཅིག་གལ་ཆེ་ཤོས་གཅིག་དེ་དཔེ་ད་མིན་འགྲུལ་ ག་རེ་ཟེར་དགོས་རེད། རྒྱ་ནག་གི་མིང་ཀྲུའུ་གི་སྐབས་སུ་དེ་དུས་ཀྱི་ད་ཅིག་ཁོ་རང་ཚོ་གི་བོད་ནང་ལོགས་ལ་ད་ལྟ་ཅིག་འདི་གི་གཞུང་གི་ད་ལས་བྱེད་ཟེར་ན་རེད། ཨ་ནི་ད་དམར་ཤོག་ཚོགས་པ་གི་འགོ་ཁྲིད་དེ་ནས་མང་པོ་ཅིག་བསྐོས་བཞག་ཡོད་རེད་ཟེར། རང་སྐྱོང་ལྗོངས་ཀྱི་ཨ་འདྲི་སྟངས་འཛིན་བྱེད་མཁན་དེ་འདྲས་ཀྱི་དེ་ཚོ་མང་པོ་ཅིག་གི་ད་འདི་སོ་སོ་གི་ལྟོ་གོས་ཀྱི་འཚོ་གནས་ཀྱི་ཆེད་དུ་ཨ་ནི་ད་ལྟ་ཁ་བྲལ་ལ་ངོ་རྒོལ་ཟེར་ཡ་ད་དེ་འདྲས་ཀྱི་རང་དཔེ་དེ་མཇུག་སྐྱོང་ནས་དེ་འདྲས་ཅིག་ཆགས་བསྡད་ཡོད་རེད། སྔོན་མ་ད་ལྟ་འབའ་པ་འདི་ཡོད་ག་རེ་ཟེར་དགོས་རེད། ཅིག་དམར་ཤོག་ཚོགས་པ་འདི་བྱས་ནས་འབའ་པ་ག་རེ་རེད་གོ། དེ་ཁོ་རང་གི་ད་ལྟ་དེ་དམར་ཤོག་ཚོགས་པ་གི་ཚོགས་མི་བྱས། ཨ་ནི་དམར་ཤོག་ཚོགས་པ་ལ་ཞེ་པོ་གི་རྒྱབ་སྐྱོར་བྱས་ནས་ད་ལྟ་ཕལ་ཆེར་འབའ་པ་ཕུན་ཚོགས་དབང་རྒྱལ། ཨོ་ཕུན་ཚོགས་དབང་རྒྱལ། འབའ་པ་ཕུན་ཚོགས་དབང་རྒྱལ་གྱིས་སྔོན་མ་དེ་འདྲ་ཡི་གེ་ཅིག་བཏང་གནང་འདུག་བ། ད་ཅིག་བོད་ཀྱི་གནད་དོན་སེལ་མ་ཐུབ་ཡ་དེ་མི་མང་པོ་ཅིག་གི་ལྟོ་གོས་ལ་ཐུག་བསྡད་ཡོད་རེད་ཟེར་ཡ། འོ་དེ་ནང་བཞིན་ཅིག་ད་ཁོ་རང་གིས་ཟེར་བ་ཡིན་ནའི་ཏེང་ཞའོ་ཕིང་གིས་དེ་འདྲ་གི་ད་ལྟ་ཅིག་སྒྲོམ་གཞི་ཅིག་ད་ལམ་ལུགས་ཅིག་གི་བུ་རོ་ཀ་རེ་སི་ཟེར་གི་འདུག་དབྱིན་ཇིའི་ཐོག་ནས། ད་ལྟ་ཅིག་འགྲོ་ལུགས་གཞུང་གི་འགྲོ་ལུགས་འགྲོ་སྟངས་ཀྱི་དེ་ད་རྩ་མེད་བཟོ་དགོས་ཡ་གི་དེ་དང་པོ་དེ་གནད་འགག་དེ་ཆགས་ཀྱི་འདུག་ཟེར་གི་འདུག་ཁྱེད་ཀྱིས་གཟིགས་པ་ན་ཏེང་ཞའོ་ཕིང་གིས་ག་རེ་འདྲ་པོ་གནང་སྲིད་ཀྱི་རེད། རེ་བ་ཡོད་རེད་པས་ང་ཚོ་ལ། ད་ཞི་ཅིན་ཕིང་གི་སྐོར་ལ་བོད་ནང་ནས་ཡིན་པ་ཡིན་ན་ར། ཅིག་བོད་ནང་གི་ཅིག་ཤེས་ཡོན་ཅན་དང་། བོད་ནང་གི་ད་བོད་པ་སྲིད་དབང་འཛིན་མཁན་དེ་ཚོ་གི་ལྟ་ཚུལ་མ་འདྲ་བ་གཉིས་འདུག་བསམ་གི་འདུག་ང་རང་གི་ལྟ་ཚུལ་ཡིན་ན། ད་སྲིད་དབང་འཛིན་མཁན་དེ་ཚོ་རེ་བ་ག་རེ་རྒྱག་གི་འདུག་ཟེར་ན། ཞི་ཅིན་ཕིང་གི་བྱ་སྟངས་ལས་སྟངས་དེ་ཏོག་ཙམ་ཅིག་སྲོལ་རྒྱུན་དང་མཐུན་པ། ལྷག་པར་དུ་ཅིག་མི་རིགས་ཅིག་ཡིན་པ་ཡིན་ན་མི་རིགས་ཀྱི་ཅིག་སྲོལ་རྒྱུན་རིག་གནས་ལ་བརྩི་འཇོག་ཡོད་མཁན་དེ་འདྲས་ཅིག་ཡིན་དུས་ཙམ་པ། མ་འོངས་པ་ན་ཏན་ཏན་ཅིག་ཕན་ཐོགས་རེད་ཟེར་ནས་ཁོ་ཚོ་ད་ཁ་ཤས་ཅིག་གིས་དེ་འདྲས་བཤད་གི་འདུག་ད་རྒྱུ་མཚན་ག་རེ་ཟེར་ན་ཁོ་ཚོ་ལ་དབང་ཆ་ཅིག་གི་སྒང་ན་ཡོད་དུས་ཙམ་པ། སྐད་ཆ་དེ་ལ་ཡང་དགོས་པ་རྒྱུ་མཚན་ཅིག་ཡོད་ཀྱི་རེད། ད་ཤེས་ཡོན་ཅན་ཁ་ཤས་ཀྱིས་ག་རེ་གསུང་གི་འདུག་ཟེར་ན། དེ་རྩ་བ་ཉིད་ནས་ཡོད་པ་མ་རེད། ད་མེད་པའི་རྒྱུ་མཚན་ག་རེ་ཟེར་ན། ད་ལྟ་བར་དུ་ཅང་ཙེ་མིན་གྱི་ཁ་ཐུག་མཚོན་པ་ཡིན་ན། བོད་རིམ་པ་གི་འགོ་ཁྲིད་ཅིག་བོད་པ་ཅིག་བཞག་ཡོད་རེད། ད་ལྟ་ཞི་ཅིན་ཕིང་གིས་རྩ་བ་ཉིད་ནས་བཞག་ཡོད་པ་མ་རེད། བཞག་མེད་པས་མ་ཚད། རང་སྐྱོང་ལྗོངས་ཀྱི་ད་ཅིག་བོད་པ་དང་འབྲེལ་བ་ཡོད་མཁན་གྱི་ས་ཁུལ་ག་བ་མཚོན་པ་ཡིན་ན་ར། ད་བོད་པ་དབང་ཆ་ཡོད་མཁན་དངོས་གནས་དྲང་གནས་བོད་མི་རིགས་ཀྱི་རིག་གཞུང་དང་བོད་མི་རིགས་ལ་ཤ་ཞེན་ཡོད་མཁན་དེ་འདྲའི་རྩ་བ་ཉིད་ནས་བཞག་གི་ཡོད་མ་རེད། ད་ཕྱི་ཚུལ་ནས་ཁོ་རང་གི་འཇམ་པོ་བྱས། ནང་ལོགས་ལ་ད་དམ་པོ་ཞེ་པོ་བྱེད་ཀྱི་ཡོད་རེད། ལྟ་ཚུལ་མ་འདྲ་བ་གཉིས་འདུག་ད་རྩ་བའི་ཆ་ནས་ཁོ་རང་མི་ཧམ་པ་ཚ་བོ་ཞེ་པོ་ཅིག་རེད་འདུག་མི་འདི་ངོ་མ་ཁོ་ཕལ་ཆེར་ཀྲེ་ཅང་ཡིན་ན་དུ་བ་ཅིག་ད་ཁོ་མངའ་སྡེ་ཅིག་གི་ད་དྲུང་ཆེ་ཡིན་ནའི་དེ་ངས་ཧ་གོ་མི་འདུག་ད་དེའི་ཁ་ཐུག་དེ་ལ་ཡན་ཧོང་པིང་ཟེར་གོ་ནོ་ཁོ་གཉིས་སྐད་ཆ་བཤད་དུས་ཙམ་པ། ང་ཚོ་རྒྱ་ནག་ལ་མ་འོངས་པ་ན་མི་གྲངས་དུང་ཕྱུར་50ཐམ་པ་ཡོད་ན་ད་འཛམ་བུ་གླིང་ལ་དབང་སྒྱུར་བྱེད་ཐུབ་ཀྱི་རེད་ཟེར་ཡ། སྐད་ཆ་དེ་འདྲ་བཤད་མཁན་ཅིག་རེད། དེ་ཡིན་དུས་ཙམ་པ་ཁོ་རང་གི་ཧམ་པ་དང་དེ་ཚོ་ལྟ་ཡོང་དུས་ཙམ་པ། མི་འདི་དངོས་གནས་དྲང་གནས་ལས་ཀ་ཡག་པོ་ཅིག་བྱས་པ་ཡིན་ན་ཁོ་རང་བྱེད་ཐུབ་མཁན་ཅིག་ཡིན་གྱི་རེད་ཟེར་ནོ་ང་ཚོར་བ་དེ་སྤྲད་ཀྱི་འདུག་ད་བྱེད་མི་བྱེད་ཟེར་དེ་རྩ་བའི་རྒྱ་ནག་གི་ནང་ལ་རྒྱ་རིགས་ཆེན་པོ་རིང་ལུགས་ཀྱི་ལྟ་བ་མཁྲེགས་འཛིན་བྱེད་མཁན་དང་། ཡང་ཧུའུ་ཡའོ་པང་གི་རྗེས་འཇུག་ལྟ་བ་དེ་ཞིག་གུ་ཡངས་པོ་འཛིན་མཁན་ཤོག་ཁག་གཉིས་ཡོད་དུས་ཙམ་པ། ཤོག་ཁག་དེ་གཉིས་ཀྱི་གདོང་པ་ལྟ་གི་ལྟ་གི་ཤོག་ཁག་ལྟ་བ་མཁྲེགས་འཛིན་ཆེན་པོ་ཞིག་བྱེད་ཀྱི་ཡོད་ན། ང་ཚོ་བོད་པ་གི་དོན་དག་དེ་རང་ཤུགས་མར་ཉམས་འགྲོ་གི་རེད། ལྟ་བ་གུ་ཡངས་རེ་འགྲོ་མཁན་དེ་ཚོ་དེ་ཤུགས་ཆེན་པོ་ཡོད་ན། ཁོ་རང་གི་ཡང་ང་ཚོ་བོད་དོན་སྒང་ལས་ཀ་དེ་བྱེད་ཡག་གི་ཡང་གོ་སྐབས་ཅིག་ཡོང་གི་རེད་བསམ་གི། ད་མཐའ་གཅིག་ཏུ་འདིར་ཟིག་བཤད་ཡག་ཕལ་ཆེར་ཁག་པོ་རེད་བསམ་གི། ལགས་སོ། ད་ཞི་ཅིན་ཕིང་གི་ཨ་ཕ་ཅིག་ནང་པ་ལ་ཡང་ཅིག་ཤ་ཚ་ཡོད་ནི་ཟེར་ན་རེད། དེ་འདྲ་ཅིག་ནང་པ་རེད་ཟེར་ཡག་གི་སྐད་ཆ་ཅིག་ཡོད་མ་རེད་པས། ཨ་ནི་དེ་བྱས་ཨ་ནི་ཁོ་རང་ངོས་ནས་གི་ད་སྔོན་མ་ཡང་ཅིག་ནང་པའི་ཆོས་ལུགས་དེ་ཅིག་རྒྱ་ནག་གི་ཡང་རིག་གཞུང་གི་ཆ་ཤས་གལ་ཆེན་པོ་ཅིག་ཡིན་པ་དང་དེ་འདྲ་ལ་སོགས་པ་ཅིག་ཡོད་རེད། ད་དངོས་གནས་བོད་ཐོག་ལ་ཤ་ཚ་ཟེར་ན་རེད། ཅིག་ག་འདྲའི་བསམ་བློ་ག་འདྲ་ཡོད་མེད་དེ་ང་ཚོས་གི་ཧ་ལམ་ཤོད་ཚར་བའི་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཡོད་ར། ལགས་རེད་ལགས་རེད། ད་ཅིག་གནད་འགག་ཆེ་ཤོས་ཅིག་དེ་ཡང་ཅིག་རྒྱལ་སྤྱི་གི་ད་ལི་གི་རྒྱ་ནག་ནང་གི་འགྱུར་འགྲོས་ཟེར་ན་རེད། ཆབ་སྲིད་འཕོ་འགྱུར་དེ་ཐོག་ལ་ཅིག་ལྟ་སྟངས་ག་འདྲ་འདུག་ཅིག་བཤད་པ་ཡིན་ན། སྤྱིར་བཏང་ཅིག་ག་རེ་ཟེར་དགོས་རེད། ཅིག་རྒྱལ་སྤྱི་ཨ་མི་རི་ཀ་གི་ངོས་ནས་གི་ད་དམིགས་བསལ་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་ཅིག་བཤད་ཡོད་རེད། ཁོ་རང་ཚོས་བཤད་ཡ་བྱས་པ་ཡིན་ན། ད་འདི་རྒྱ་ནག་ཁོ་རང་ཚོ་ཁོ་རང་ཚོ་རང་ལ་ཐུག་གི་རེད། ཁོ་རང་ཚོ་ག་རེ་བྱས་པ་ན་ཁོ་རང་ཚོ་རང་གི་ཐུག་པ་རེད། ཐུག་གི་རེད་ཟེར་ནས་ད་ཅིག་སྐྱོན་བརྗོད་ཀྱི་དེ་འདྲའི་གི་རྣམ་འགྱུར་གང་ཡང་སྟོན་མི་འདུག་དེ་མ་གཏོགས་རྒྱལ་སྤྱི་གི་ཡང་ཅིག་དམངས་གཙོ་གི་ལམ་ལུགས་ཀྱི་ལུང་པ་ཡོད་བསྡད་པའི་གི་དེ་ཚོ་མང་ཆེ་བ་ཅིག་གིས་དེ་ལ་ཐད་ཀར་དེ་སྐྱོན་བརྗོད་དང་ཅིག་ལན་འདེབས་བྱས་པ་དང་ཧ་ལམ་མེད་པ་དེ་འདྲ་འདྲ་པོ་ཆགས་ཤག་ད་དེའི་ཐོག་ལ་ཡང་ཅིག་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཁོ་རང་ངོས་ནས་གི་གཟིགས་ཚུལ་ག་འདྲ་ཡོད་གསུངས་ཡོད་དུས་ཁོང་གིས་འདི་འདྲ་ཅིག་གསུང་གི་འདུག་དེ་ཅིག་ཉན་དགོས། ལགས། ད་ལྟ་གནད་དོན་དེའི་སྐོར་ལ་རྒྱལ་སྤྱི་གི་ཐོག་ལ་ནི་ངོས་འཛིན་བྱེད་སྟངས་དེ། མང་ཆེ་བ་དེ་སྐྱོན་བརྗོད་རང་གི་ཐོག་ལ་དེ་ངོས་འཛིན་བྱེད་དགོས་ཡོད་རེད། དེ་ག་རེ་ཟེར་བ་ཡིན་ན། ཨ་ནི་རྒྱ་ནག་དེ་དཔེ་དེ་སྤྱི་ཚོགས་དཔེ་དེ་ནི་ག་རེ་ཟེར་གོམ་པ་ཤུགས་ཤུགས་སྤོ་ཡག་གི་ཤུགས་ཆེན་པོ་བྱས་ལོ། མ་འོངས་པ་དེ་ཞི་ཅིན་ཕིང་དེ་རྒྱ་ནག་གི་ ཨ་ནི་རྒྱལ་པོ་གི་དབུ་ཞྭ་མེད་པའི་རྒྱལ་པོ་རང་གི་ལམ་ལུགས་ཀྱི་འགྲོ་ཡག་གི་ཐོག་ལ་ད་མང་ཆེ་བ་གི་ངོས་འཛིན་བྱེད་སྟངས་དེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཅིག་རྒྱ་ནག་གི་གནས་ཚུལ་དེ་འདྲ་ཅིག་ལྷག་ཡོང་དུས་རྒྱལ་སྤྱིའི་ཐོག་ལ་ཚ་ག་ཚི་གེ་གི་དེ་འདྲ་ཅིག་ཆགས་ཀྱི་ཡོད། འགའ་ཤས་ཅིག་གིས་དོགས་ཟོན་ཤུགས་ཆེན་པོ་བྱེད་ཡ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ང་ཚོ་སྐར་མ་གཅིག་མི་ཞིག་མ་ཡ་ནི་དེ་ཐོག་ལ་ཁྱེད་ཀྱིས་ཟུར་ཟུར་ཅིག་གསུངས་དང་། ད་རྩ་བའི་རྒྱལ་ཁབ་ཅིག་གི་འགོ་ཁྲིད་ག་འདྲ་ཅིག་ཡོང་མིན་དེ་རྩ་བའི་རྒྱལ་ཁབ་དེའི་མི་མང་ལ་རག་ལས་ཀྱི་འདུག་བསམ་གྱི་འདུག་ད་རྒྱ་མི་རིགས་ཀྱི་ལོ་རྒྱུས་ཀྱི་སྟེང་ནས་འདི་འདྲ་ཅིག་མར་བལྟས་པ་ཡིན་ན་རྒྱལ་པོ་ཟེར་དགོས་ར། ད་རྒྱལ་པོ་ཕལ་ཆེར་400་ལྷག་ཅིག་བྱུང་ཡོད་རེད། 400་ལྷག་ཅིག་བྱུང་ཡོད་རེད་དེ། དེའི་ནང་དུ་ནས་ཡིན་ན་ཚང་མ་ད་བཀས་བཀོད་རྒྱུད་འཛིན་དང་མར་གཉའ་གནོན་བྱས་ནས་རྐྱང་རྐྱང་རེད་མ་གཞི་ཅིག་གི་རྒྱལ་པོ་དེ་ཚོ་གི་ཅིག་མི་མང་གི་བསམ་བློ་དང་མི་མང་གི་འདོད་པ་དེ་ཉིད་རྩ་བ་ཉིད་ནས་བྱུང་ཡོད་མ་རེད། དེ་འདི་བསམ་པ་རྒྱ་ནག་མི་མང་རང་ཅིག་ག་རེ་ཟེར་དགོས་རེད། ད་མནར་གཅོད་དང་ཅིག་བྲན་གཡོག་བསམ་བློ་དེ་འདྲ་ཅིག་ཡོད་པ་ཡིན་ཙང་ཁོ་ཚོ་ལ་ག་དུས་ཡིན་ན་ཅིག་སྲིད་དབང་སྒེར་གཅོད་བྱེད་མཁན་ཅིག་བྱུང་པ་ཡིན་ན། ཨ་ལས་མི་འདི་ངར་བ་ཁོ་ལ་བློ་ཁོག་འདུག་མ་འོངས་པ་ན་ཡག་པོ་ཅིག་ཡོང་ས་རེད་ཟེར་མཁན་གྱི་ལྟ་བ་ཅིག་འདུག་ད་གང་ཡིན་ན་མིན་ན་རྒྱལ་ཁབ་རེ་རེ་ལ་མི་མང་གི་གཤིས་ཀ་དང་མཐུན་པའི་འགོ་ཁྲིད་ཅིག་ཡོང་གི་ཡོད་དུས་ཙམ་པ། ད་མ་འོངས་པ་ན་རྒྱ་ནག་འདི་ག་འདྲ་ཅིག་འགྲོ་གི་ཡོད་དང་འགྲོ་གི་མེད་ཟེར་དེ་ཕལ་ཆེར་ད་བཤད་ཡ་ཁག་པོ་རེད་བསམ་གི་འདུག་ལགས་སོ། དེ་རིང་ང་ཚོའི་དུས་ཚོད་རྐྱེན་པས་ཞུ་མཚམས་འདི་ནང་བཞག་དགོས་ཏེ། ཨ་ནི་བཀའ་འཛིན་བླ་མ་ལྕགས་ང་ཚོ་དེ་རིང་ལས་རིམ་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ། ལགས་སོ། ལགས་སོ། གསན་མཁན་རྣམ་པ་ཚོ། སྤྱི་ལོ་2018་ལོའི་ཕྱི་ཟླ་3་པའི་ཚེས་24་བར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་གཤམ་གསལ་འོད་ཚད་དང་རླུང་འཕྲིན་ཨང་ཚད་ཐོག་ལ་ཉིན་རེའི་རྒྱང་སྲིང་ལས་རིམ་ཁག་རྣམ་པ་ཚོས་གསན་ཐུབ་ཀྱི་རེད། ང་ཚོས་འཆར་ཅན་བོད་ནང་གི་སྔ་དྲོའི་ཕྱག་ཚོད་6་པ་ནས་8་པ་བར་རྒྱང་སྲིང་ཞུ་བཞིན་པའི་ལས་རིམ་དེ། Meter Band་31 41 49་བཅས་ཀྱི་འོག་ལ་ཀི་ལོ་ཧར་ཛི་597་ཀླད་ཀོར། 747་ཀླད་ཀོར། 748་ཀླད་ཀོར། 753་ལྔ། 979་ཀླད་ཀོར་བཅས་ཀྱི་ཐོག་ལ་གསན་གནང་གི་རེད། བོད་ནང་གི་སྔ་དྲོའི་ཕྱག་ཚོད་9་པ་ནས་11་བར་རྒྱང་སྲིང་ཞུ་བཞིན་པའི་ལས་རིམ་དེ་Meter Band་16 19 22 25 31་བཅས་ཀྱི་འོག་ལ་ཡང་ཀི་ལོ་ཧར་ཛི་9455 967་ཀླད་ཀོར། 11895 1195་ཀླད་ཀོར། 13795 1527་ཀླད་ཀོར། 17525་བཅས་ཀྱི་ཐོག་ལ་གསན་གནང་གི་རེད། བོད་ནང་ཉིན་གུང་གི་ཕྱག་ཚོད་2་པ་ནས་3་པ་བར་རྒྱང་སྲིང་ཞུ་བཞིན་པའི་ལས་རིམ་དེ་Meter Band་19་དང་25་འོག་ལ་ཡང་ཀི་ལོ་ཧར་ཛི་17675 17815 2148་ཀླད་ཀོར། 2168་ཀླད་ཀོར་བཅས་ཀྱི་ཐོག་ལ་གསན་གྱི་རེད། བོད་ནང་གི་དགོང་དྲོའི་ཕྱག་ཚོད་6་པ་ནས་10་པ་བར་རྒྱང་སྲིང་ཞུ་བཞིན་པའི་ལས་རིམ་དེ་Meter Band་16་དང་19 22 25 31་བཅས་ཀྱི་འོག་ལ་ཡང་ཀི་ལོ་ཧར་ཛི་9315 969་ཀླད་ཀོར། 1155་ཀླད་ཀོར། 11555 12་ཀླད་ཀོར་ལྔ་ལྔ། 1365་ཀླད་ཀོར། 15375 15665 15745 1783་ཀླད་ཀོར་བཅས་ཀྱི་ཐོག་ལ་གསན་གནང་གི་རེད། ང་ཚོས་བོད་ནང་གི་རྒྱང་སྲིང་ཞུ་བཞིན་པའི་ལས་རིམ་མཐའ་མ་དེ་དགོང་དྲོའི་ཕྱག་ཚོད་11་ནས་12་བར་Meter Band་25 31 41་བཅས་ཀྱི་འོག་ལ་ཡང་ཀི་ལོ་ཧར་ཛི་757་ཀླད་ཀོར། 9315 1166་ཀླད་ཀོར། 118་ཀླད་ཀོར་ལྔ་བཅས་ཀྱི་ཐོག་ལ་གསན་གནང་གི་རེད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱང་སྲིང་ལས་རིམ་ཁག་གསན་གནང་བར་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་སྐུ་ངལ་མེད་པར་གསལ་པོ་ཡང་གསན་ཐུབ་པའི་ཆེད་དུ་ད་ལྟ་གསལ་བསྒྲགས་ཞུས་པའི་འོད་ཚད་དང་རླུང་འཕྲིན་ཨང་ཚད་ཐོག་ལ་ཡང་ཐུགས་སྣང་གནང་རོགས་ཞུ། ཐུགས་རྗེ་ཆེ། ལས་རིམ་གྱི་མཇུག་ཏུ་སྐལ་བཟང་ལྷ་མོ་ལགས་ཀྱིས་འདེམས་སྒྲིག་གནང་བའི་བོད་ཀྱི་གླུ་དབྱངས་ལེ་ཚན་འདི་གསན་རོགས་གནང་། རྒྱ་ཆེའི་རོལ་དབྱངས་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་བོད་ཀྱི་རོལ་དབྱངས་ལེ་ཚན་བརྒྱུད་བསྒྲགས་ཞུ་རྒྱུའི་དུས་ཚོད་དེ་རེད། ང་ལེ་ཚན་གཙོ་སྐྱོང་ཞུ་མཁན་སྐལ་བཟང་ལྷ་མོ་ཡིན། དེ་རིང་གི་ལེ་ཚན་འདིའི་ནང་། བོད་ནང་དུ་བཞུགས་ཡོད་པའི་ར་དུམ་སྐལ་སྒྲ་ལགས་ཞུ་བ་ནས་གཞས་ཚིག་རྩོམ་སྒྲིག་གནང་བ་དང་། རྫོགས་ཆེན་བསྟན་འཛིན་ལགས་ཞུ་བ་ནས་གཞས་གདངས་རྩོམ་སྒྲིག་གནང་བའི་གསུང་གཞས། སྦྲ་ནག་གི་དྲན་ཚོད་ཞུ་བ་དེ་གླུ་མ་གྲགས་ཅན་ཚེ་དབང་ལྷ་མོ་ལགས་ནས་བཏང་གནང་བ་ཅིག་དེ་རིང་འདིར་འདེམས་སྒྲུག་ཞུས་ཡོད་པས། ད་ལྟ་ལྷན་རྒྱས་ཚོའི་སྙན་ལམ་དུ་འབུལ་རྒྱུ་ཡིན། རི་ལ་ལྟོས་པའི་རྫ་གུར་ཡིན། སྤང་ལ་ལྟོས་པའི་ཁྲ་ཚོམ་ཡིན། དབྱར་གྱི་བསིལ་རླུང་འདེད་པའི་སྦྲ་ནག་ལགས། གངས་རིའི་ངོགས་ཀྱི་ཕ་ཁྱིམ་སྨུག་པོ་ཡིན། སེམས་ལ་སྒྲོན་པའི་ཉི་མ་ཡིན། སྤྱན་ལ་བརྫངས་པའི་མེ་ཏོག་ཆུང་ཆུང་ཡིན། དྲན་པའི་གཞུང་ན་བབས་པའི་ཨ་མ་ལགས། སྦྲ་ནག་འོག་གི་ལྷ་ལྕམ་སྒྲོལ་མ་ཡིན། བཀྲ་ཤིས་བཀྲ་ཤིས་བཀྲ་ལ་ཤིས་པ་ཤོག་གཡང་ལ་ཆགས་པ་ཤོག་བཀྲ་ཤིས་གཡང་གི་སྐལ་བ་ཡག་དགྲ་དང་ཨ་མའི་ཕ་གཞིས་སྐྱིད་པོ། བསྐལ་བའི་བོང་ལས་རིང་བའི་སྨོན་ལམ་འདེབས། ལྷ་ལ་འཛིན་པའི་མངའ་ཐང་ཡིན། གདང་ལ་བསྟར་བའི་ནོར་བུ་ཡིན། བགྲང་ཡི་དྲུང་ན་བཏུད་པའི་ནོར་བུ་ལགས། གངས་རིའི་ངོགས་ཀྱི་གཡང་ཕྱུག་ཕྱུག་མོ་ཡིན། མདུན་ལ་འཚེར་བའི་འོད་སྣང་ཡིན། རྒྱབ་ལ་འཕྲོ་བའི་དྲོད་ཁོལ་ཆུང་ཆུང་ཡིན། སྙིང་གི་ཁྱོར་ན་བཞུགས་པའི་ཨ་མ་ལགས། ནོར་ལུག་གམ་གྱི་ལྷ་ལྕམ་སྒྲོལ་མ་ཡིན། བཀྲ་ཤིས་བཀྲ་ཤིས་བཀྲ་ལ་ཤིས་པ་ཤོག་གཡང་ལ་ཆགས་པ་ཤོག་བཀྲ་ཤིས་གཡང་གི་སྐལ་བ་ཡག་དགྲ་དང་ཨ་མའི་འཚོ་བ་སྐྱིད་པོ། བསྐལ་པའི་བོང་ལས་རིང་བའི་སྨོན་ལམ་འདེབས། ལས་རིམ་མཇུག་བསྡོམས་མ་ཞུས་གོང་ཐེངས་འདིའི་གསར་འགྱུར་གྱི་གནད་བསྡུས་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། ཕྱི་ལོ་2018ལོའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་བོད་རིགས་ཨ་མི་རི་ཀའི་མི་སེར་དང་བོད་དོན་རྒྱབ་སྐྱོར་བའི་བོད་དོན་ཞུ་གཏུག་གི་ལས་འགུལ་འདི་དེ་རིང་ཕྱི་ཟླ་3པའི་ཚེས་5དང་། ཕྱི་ཟླ་3པའི་ཚེས་5དང་6ཉིན་གྲངས་གཉིས་ཀྱི་རིང་གནང་རྒྱུ་ཡིན་པ་རེད། བོད་དོན་ཞུ་གཏུག་གི་ལས་འགུལ་འདི་བཞིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ཐེངས་འདིའི་བོད་དོན་ཞུ་གཏུག་གི་ལས་འགུལ་འདིའི་ནང་ཨ་རིའི་མངའ་སྡེ་20ཙམ་ནས་ཁྱོན་ཞུ་གཏུག་པ་140ལྷག་རྒྱལ་ས་ཝ་ཤིང་ཊོན་དུ་ཆེད་འབྱོར་གནང་སྟེ། ཁ་སང་ཚེས་4གཟའ་ཉི་མའི་ཉིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དུ་ཞུ་གཏུག་པ་ཚོར་ལས་འགུལ་ཟབ་སྦྱོང་དང་ངོ་སྤྲོད་སོགས་གནང་ཡོད་པ་རེད། ཨ་རིའི་རྒྱལ་ས་ཝ་ཤིང་ཏོན་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་དང་ཝི་ཇི་ནི་ཡ་མངའ་སྡེའི་ནང་རྟེན་གཞི་བྱས་པའི་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་ཐུན་མོང་ཐོག་ཟླ་བ་3་པའི་ཚེས་1་ནས་འགོ་ཚུགས་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་ཀྱི་འདུ་ཁང་རུ་མ་ཧཱ་གུ་རུའི་འབུམ་ཚོགས་ཤིག་གོ་སྒྲིག་གནང་བ་ལྟར། ཨ་རིའི་རྒྱལ་སའི་མངའ་ཁུལ་དུ་ཡོད་པའི་བོད་མི་དང་བེར་ནག་རྒྱ་རིགས་སོགས་ནང་པའི་ཆོས་པ་ཚོས་ཉིན་བཞིའི་རིང་མ་ཧཱ་གུ་རུའི་འབུམ་ཚོགས་རིང་གུ་རུའི་མཚན་སྔགས་གསོག་སྒྲུབ་མཚོན་པའི་འབུམ་ཚོགས་ཆོ་ག་གསུང་འདོན་གནང་བ་དང་། དེ་བཞིན་བོད་མི་ཚོས་ཉིན་ལྟར་གསོལ་ཚིགས་འདེགས་འབུལ་དང་སྐུ་ཡོན་ཞལ་འདེབས་སོགས་གནང་ཡོད་པ་རེད། ལྷོ་ཀོ་རི་ཡ་གཞུང་གིས་བྱང་ཀོ་རི་ཡའི་སྐུ་ཚབ་ཚོགས་པ་ཞིག་ཆེད་གཏོང་བྱ་རྒྱུ་ཡིན་པ་ཁྱབ་བསྒྲགས་བྱས་ཡོད་པ་རེད། ཉེ་ཆར་ལྷོ་ཀོ་རི་ཡར་འཚོགས་པའི་དགུན་དུས་ཨོ་ལིམ་པིག་གི་ལུས་རྩལ་འགྲན་ཚོགས་ཀྱི་སྐབས་ལྷོ་བྱང་ཀོ་རི་ཡའི་དབར་གྱི་འབྲེལ་བ་ཞི་འཇགས་བྱུང་བ་དང་བསྟུན། ད་ལྟ་ལྷོ་ཀོ་རི་ཡའི་ཕྱོགས་ནས་མི་10་ལས་གྲུབ་པའི་སྐུ་ཚབ་ཚོགས་པ་ཞིག་བྱང་ཀོ་རི་ཡར་གྲོས་མོལ་དུ་མངགས་གཏོང་གིས་ཀོ་རི་ཡའི་ཕྱེད་གླིང་གི་ཞི་བདེ་ལ་སྐུལ་འདེད་གཏོང་རྒྱུ་ཡིན་པ་ལྷོ་ཀོ་རི་ཡའི་གཞུང་གིས་དེ་རིང་ཁྱབ་བསྒྲགས་བྱས་ཡོད་པ་རེད། ད་ལམ་སྐུ་ཚབ་ཚོགས་པ་དེ་ཆེད་གཏོང་བྱས་པ་བརྒྱུད་ཨ་རི་དང་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་གྱི་གྲོས་མོལ་ཇི་ལྟར་སླར་གསོ་ཡོང་རྒྱུར་གོ་བསྡུར་བྱེད་རྒྱུ་ཡིན་པ་རེད། དེ་སྔ་རྒྱལ་སྤྱིའི་ཐོག་གྲགས་ཁྱབ་ཆེན་པོ་བྱུང་བ་ཧོང་ཀོང་དུང་ལུང་བ་དཔེ་དེབ་ཚོང་ཁང་གི་དོན་རྐྱེན་བྱུང་སྟེ་དཔེ་དེབ་ཚོང་ཁང་དེའི་སྦྱིན་བདག་དང་ལས་མི་བཅས་མི་ལྔ་ཁག་བགོས་ཐོག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་རྗེས་2015་ལོ་ནས་ད་བར་དཔེ་ཚོང་ཁང་དེ་སྒོ་བརྒྱབ་ཡོད་པ་རེད། གསན་མཁན་རྣམ་པ་ཚོ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཐེངས་འདིའི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་བཀོད་སྒྲིག་གནང་མཁན་ངག་དབང་ཆོས་འཕེལ་ལགས་དང་མཁྱེན་རྟོགས་ཕྱག་རོགས་གནང་མཁན་སེམས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ཕྲན་འཇམ་དཔལ་ཕུན་ཚོགས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། This is Radio Free Asia, Vietnamese service.